སྐྱེ་རྒ་ན་འཆི། ད་འཆི་བའི་སྡུག་བསྔལ། ད་ཤི་བའི་སྡུག་བསྔལ་དེ་སེམས་ཅན་ཐམས་ཅད་ལ་ཤེས་རྒྱུ་རེད། སྐྱེ་བའི་ཐ་མ་འཆི་འདིར་ད། མཐོ་བའི་ཐ་མ་ལྷུང་། བྱིའུ་ཚོ་ག་ཚོད་ནམ་མཁའ་ལ་མཐོ་པོ་འཕུར་ཡོད་ནའི་མར་བབས་རྒྱུ་རེད། གནམ་གྲུ་དེ་ག་ཚོད་མཐོ་པོ་ཅིག་བར་སྣང་ལ་འཕུར་བས་ནའི་མར་མ་བབས་པ་ཐར་ས་ཡོད་མ་རེད། ཁྱོད་རང་གོ་གནས་མཐོ་པོ་ག་ཚོད་སླེབས་པས་ནའི་མར་ཟག་རྒྱུ་རེད། ད་ཤི་དགོས་རེད། མ་ཤི་བ་ཐར་ས་ཡོད་མ་རེད། དཔེར་ན་ལས་ཀ་དེ་ཚོ་བསམ་བཏང་ནས་དེ་འདྲས་རེད་དོ། འོ་ལས་ཀ་ཆེ་ཤོས་ཤིག་ཚང་མ་རི་ཊ་ཡར་མེན་ཊི་ཟེར་ནས་མར་བབས་རྒྱུ་རེད་བ་དང་། འོ་དེ་དང་གཅིག་པར་ཚང་མ་ལས་ཐམས་ཅད་དེ་དེ་འདྲས་རེད་དེ། སྐྱེ་བའི་ཐ་མ་འཆི། མཐོ་བའི་ཐ་མ་ལྷུང་། བསགས་པའི་ཐ་མ་འཛད། འདུ་བའི་ཐ་མ་བྲལ་དེ་རེད། ད་ལྟ་ང་ཚོ་རུག་རུག་བྱས་ཚོད་བསྡུས་པ་རེད། ཡང་ཆུ་ཚོད་གཅིག་གཉིས་ཀྱི་རྗེས་ལ་ཡང་ཁ་བྲལ་འགྲོ་དགོས་རེད་དེ། འོ་དེང་སང་ད་དེ་ལས་རིང་སུ་བསམ་བཏང་ན་ད་ལྟ་ང་ཚོ་དེ་གས་དེ་ད་སྤུན་ཀྱག་རབ་ཅིག་ཚང་མ་མཉམ་དུ་བསྡད་དེ་ཡོད་རེད། ཡང་ཐ་མ་དེ་ཕར་ཁ་བྲལ་ནས་འགྲོ་རྒྱུ་རེད། ད་མཐར་དེ་ཤི་དུས་སྒང་ལ་ད་ཁ་བྲལ་དགོས་རེད་བ་ད། འོ་དེ་འཆི་བའི་སྡུག་བསྔལ་ནི་ལུས་མལ་དུ་ལྷུང་ནས། མལ་དུ་ལྷུང་ནས་ལྡང་མི་ཤེས། ད་དེ་རེད། ད་འཆི་བའི་སྡུག་བསྔལ་དེ་ག་དུས་སླེབས་ཀྱི་རེད། ད་ཁྱེད་རང་གི་ལུས་དེ་ཤི་འགྲོ་ཡོད་དུས་སྒང་ལ་ཉལ་སའི་སྟེང་དུ་ལྷུང་འགྲོ་གི་རེད། ད་ཡར་ལངས་གི་ཤེས་ཀྱི་མ་རེད་གསུངས། ད་ལངས་ཐུབ་ཀྱི་མ་རེད། ཟས་སྐོམ་མཐོང་ཡང་ཡི་གར་མི་འོང་། ཟ་ཡས་བཏུང་ཡས་དེ་འདྲས་མཐོང་བ་ཡིན་ནའི་ཡི་གར་མི་འོང་ཟེར་དུས་སྒང་ལ་སེམས་ལ་དགའ་པོ་ཁྱོན་ནས་ཡོད་མ་རེད། གཅིག་འཛིན་ཕ་ནི་ཟུག་གི་ཡོད་ན་དེ་མེད་དེ་ཡག་པོ་ཅིག་སྤྲད་མ་སོང་བསམ་གི་རེད། ད་ནད་པ་དེ། ད་ཁྱོད་རང་ལ་དགོས་ཡ་ག་རེ་ཡིན་པ་ཅིག་ལབ། ད་ངས་ཁྱེར་ཡོང་ཟེར་ལབ་ནས་དེ་ལབ་གི་ཡོད་མ་རེད། ལབ་ཤེས་གི་ཡོད་མ་རེད། ད་ཕ་ནི་ཚུར་ཁྱེར་ཚད་གང་པོ་དེ་ཐམས་ཅད་བློ་ལ་འགྲོ་གི་ཡོད་མ་རེད་ཡང་། འོ་དེ་དུས་ཤི་རོ་ཡོད་པའི་རྟགས་རེད་ཟེར་ད། ཟས་སྐོམ་མཐོང་ཡང་ཡི་གར་མི་འོང་། འཆི་བའི་ཚོར་བས་གདུང་བས་སྙིང་མི་དགའ། ད་འཆི་བའི་གདུང་བ་ད་ཤི་འགྲོ་ཡོད་དུས་སྒང་ལ་དེ་ནི་དཀའ་ངལ་ཞེ་པོ་ཅིག་འཕྲད། གདུང་ཟེར་དུས་སྒང་ལ་དཀའ་ངལ་མང་པོ་འཕྲད། སྡུག་བསྔལ་མང་པོ་ཅིག་སྐྱེས་ཡོང་དུས་སྒང་ལ་དེ་ནི་ག་རེ་བྱེད་རེད། སྙིང་མི་དགའ། སེམས་ནང་ལ་སྐྱིད་པོ་ཡོད་མ་རེད་པ། སྟོང་སང་ངེ་ཙང་སེམས་མ་དགའ་ཞིག་ལས་འགྲོ་གི་རེད་དེ། འོ་དེ་འདྲས་ཡོང་ཡ་ཡོད་རེད། ཕོ་ཚོད་དང་སྙེམས་པའི་གདེང་ཤོར་སོ། ད་ནམ་རྒྱུན་ཡིན་ན་འོ་ད་སོ་སོ་ལ་གདེང་ཚོད་རེ་ཅིག་ཡོད་རེད། ཕོ་ཚོད་ཟེར་དུས་སྒང་ལ་ངས་འདི་བྱས་ན་འདི་འགྲིག་གི་ཡོད། ངས་འདི་ལབ་དུས་སྒང་ཚང་མས་ཉན་གི་ཡོད། ངས་འདི་འདྲས་ཅིག་ལབ་ཡོང་དུས་སྒང་ཚང་མ་ང་ལ་དགའ་གི་ཡོད་བསམ་བསམ་དེ་འདྲས་ཡོད་ནས་དེའི་ཕོ་ཚོད་དང་གདེང་ཚོད་དེ་ཚོ་གང་ཡང་མེད་པ་ཆགས་འགྲོ་གི་རེད། ད་ལབ་ཚད་གང་པོ་སུ་གཅིག་ཉན་གི་མ་རེད། བཤད་ཚད་གང་པོ་ཉན་གི་མ་རེད། འོ་ལྟ་ཚད་གང་པོ་ཁྱོད་རང་ལ་རོགས་པ་བྱེད་གི་མ་རེད། རོགས་པ་བྱེད་རོགས་གནང་ཟེར་ལབ་ན་རོགས་པ་བྱེད་མཁན་རག་གི་མ་རེད། འོ་དེ་ཚོ་པུ་ར་གདེང་ཤོར་གི་རེད། ཕོ་ཚོད་དང་སྙེམས་པའི་གདེང་ཤོར། སྙེམས་ཟེར་དུས་སྒང་ལ་ང་རྒྱལ། ནམ་རྒྱུན་ད་ང་ཡིན་བསམ་གི་ཡོད། ད་སྟོབས་ཡིན་ནའི་ང་སྟོབས་ཆེ་ཟེར། རྒྱུ་ཡིན་ནའི་ང་རྒྱུ་ཆེ་ཟེར། གཟུགས་པོ་མཛེས་ལོས་ལ་བསམ་བཏང་ནས་ང་མཛེས་བསམ་བསམ། འོ་ད་དེ་འདྲའི་ང་རྒྱལ་ཡིན་ནའི་ང་ཆེ་བསམ་བསམ་དེ་འདྲའི་སྙེམས་ཟེར་དེ་འདི་རེད་དེ། འོ་དེ་འདྲའི་ཡོད་ནའི་འདི་གདེང་འདི་གི་དེ་ཚང་མ་མར་ཤོར་འགྲོ་གི་རེད། ཉམས་འགྲོ་གི་རེད། ཤོར་ཟེར་དུས། འཁྲུལ་སྣང་གི་བསུ་མས་གཏུགས་སོ། ད་འཁྲུལ་བའི་སྣང་བ་གིས་ཁྱེད་རང་ལ་ད་ཕེབས་བསུ་ཞུ་གི་ཡོད་རེད། ད་དགའ་བསུ་ཞུ་གི་ཡོད་རེད། ད་ཤོག་ཟེར་གི་ཡོད་རེད། ད་འཁྲུལ་བའི་སྣང་བས་ད་མ་ཤི་ག་འགྲོ་གི་རེད། ད་ཁྱེད་རང་ཤི་རན་ཤག་ཟེར་གི་བཟོ་འདྲ་ཅིག་ལབ་གི་ཡོད་རེད། ད་བསུ་མས་གཏུགས་ཟེར་ནས་ད་ཁྱེད་རང་ལ་ག་རེ་ཟེར་གི་རེད། ཕེབས་བསུ་བྱེད་མཁན་དེ་འདྲ་སླེབས་ཡོང་གི་རེད་ཟེར། ད་ཤི་ག་ལ་ཕར་དམྱལ་བ་འགྲོ་གི་ཡིན་པ་ག་པར་འགྲོ་གི་ཡིན་པ། སྐྱེ་ས་ཆེན་པོ་འདེགས་པ་ལ་ཐུག་སྐྱེ་ཆེན་པོ་ཟེར་ལབ་མི་འགྲོ། སྐྱེ་ཆེན་པོ་འདེགས་པ་ལ་ཐུག་ཟེར་དུས་སྒང་ལ་ད་འགྲོ་ས་དེ་ཁྱོད་རང་ག་པར་འགྲོ་གི་རེད། ད་ཤི་ས་དེ་རེད། རོ་དེ་སྐྱེ་ས་ག་པར་རེད། དུར་ཁྲོད་རེད། འོ་དེ་ལ་སླེབས་ཀྱི་དུས་ཚོད་དང་མ་སོང་ནས་སླེབས་ཚར་བ་རེད་ཟེར་གི་འདུག་སྟེ། སྐྱེ་ས་ཆེན་པོ་འདེགས་པ་ལ་ཐུག་ད་ཡ་ག་པར་སྐྱེ་དགོས་རེད། དུར་ཁྲོད་དང་རི་ཁྲོད་དེ་ཚོ་ད་ག་པར་རོ་དེ་མེ་སྲེག་བཏང་ས་ཅིག་ཡོད་རེད། དེ་སྐྱེ་ས་དེའི་དུས་ཚོད་དང་མ་སོང་ན་ད་ཡ་བཀྱག་ནི་ད་ཕ་གིར་ཁྲིད་འགྲོ་ཡ་གི་དུས་ཚོད་དང་མ་སོང་ན་སླེབས་ཚར་བ་རེད་ཟེར་གི་འདུག་སྟེ། གཉེན་བཤེས་ཀྱིས་མཐའ་བསྐོར་ཡང་ཟེར། ད་ཁྱེད་རང་གི་གྲོགས་པོ་གྲོགས་མོ། བུ་བུ་མོ་ཨ་ཕ་ཨ་མ་སྤུན་ག་རེ་ཡིན་ན་དེ་གའི་ཚང་མ་ན་དུས་ཤི་འགྲོ་ཡོད་དུས་སྒང་ཚང་མ་ཉལ་ས་ལ་མཐའ་བསྐོར་ནས་བསྡད་ཡོད་ན་ཡང་ཁོ་ཚོས་སྐྱབས་ཐུབ་མ་རེད་ཟེར། ད་ཁྱེད་རང་འོ་ཡ་བསྐོར་ཡང་ཟེར། བཤོལ་མི་ཐེབས། བཤོལ་ནི་མི་ཐེབས་ཟེར་དུས་ཁོ་ཚོས་ཀྱིས་ད་ཁྱེད་རང་གི་འདི་ནི་ཡ་མ་ཤི་བ་བཟོས་ནས་ཐབས་ཤེས་བཏང་ནས་ཡར་བླངས་ཐུབ་ཡ་ཐབས་ཤེས་བཏང་བས་ནས་བླངས་ཐུབ་མ་རེད་གསུངས། བཤོལ་མི་ཐེབས་ཟེར་དུས་སྒང་ལ་རོགས་བྱེད་ཐུབ་མ་རེད་གསུངས། ད་གནད་གཅོད་ཀྱི་སྡུག་བསྔལ་རང་གཅིག་པུས་མྱོང་། ད་གནད་གཅོད་ཟེར་དུས་སྒང་ལ་ད་སྡུག་བསྔལ་དཔག་ཏུ་མེད་པ་མནར་གཅོད་ཀྱི་སྡུག་བསྔལ་དེ་ཚོ་རེད་དེ། འོ་དེ་འདྲའི་ཡོད་དོ་ཅོག་དེ་ཐམས་ཅད་དེ་སྡུག་བསྔལ་དེ་ཁྱེད་རང་གཅིག་པུས་མྱོང་གི་ཡོད་རེད་མ་གཏོགས་གཞན་དག་གིས་མྱོང་གི་ཡོད་མ་རེད། ཁྱེད་རང་གིས་རྐྱེན་བྱས་ནས་ད་དུང་ན་ཚ་དེ་འདྲ་ན་ཡོང་དུས་སྒང་ལ་འདིའི་སྐབས་དུ་ག་རེ་བྱེད་དགོས་རེད་ཟེར་ན་ད་གདམས་ངག་འདི་རེད་ཡ། དེའི་སྐབས་དུ་དེ་ནི་ལམ་སང་ན་ཚ་དང་དཀའ་ངལ་དང་དེ་འདྲའི་དཔག་ཏུ་མེད་པ་ཡོང་དང་ཡོང་གི་ཡོད་རེད་དེ། ཡིན་ནའི་བཟོད་བསྲན་བྱེད། དེའི་སྐབས་དེ་ད་ལྟ་ནི་བསམ་བློ་བཏང་ན་ཡག་པོ་རེད་བ། པྲེག་ཊིས་བྱས་ན་ཡག་པོ་རེད་བ། འོ་དེ་འདྲའི་སྐབས་ལ་དེ་ནི་ལམ་སང་སྡུག་བསྔལ་དཔག་ཏུ་མེད་པ་ཡོད་དུས་སྒང་ལ་སྐད་རྒྱབ་ཡས་བྱས་མས་བྱས་སུ་རྒྱབ་དང་ད་ཞེ་པོ་ག་འདྲེ་ཏོག་ཏོག་བྱས་ཕར་ཚུར་ཨ་ལོག་རྒྱབ་དེ་འདྲ་བྱེད་དུས་སྒང་ལ་ཁྱེད་རང་གི་སྤུན་ཀྱག་དེ་ཐམས་ཅད་ལ་སྡུག་པོ་སྤྲད་གི་རེད། ཁྱེད་རང་གི་གྲོགས་པོ་གྲོགས་མོ་ཐམས་ཅད་ལ་སྡུག་པོ་སྤྲད་གི་རེད། དེ་ཚོ་སྡིག་པ་དེ་ཁྱེད་རང་འཁྱེར་འགྲོ་གི་རེད། དེ་འདྲས་མིན་པ་བྱས་བཟོད་བསྲན་བྱས་ནས་སྒོམ་དགོས་རེད་ཟེར་ཏེ་འདི་རེད་དེ། ན་ཚ་ཁ་ཤས་དེ་ཆོས་པ་དེ་ཚོའི་ན་ཚ་དཔེ་མི་སྲིད་སྡུག་ཅག་ན་ཡོད་ནས་ན་ཚ་མི་ན་བ་ནང་བཞིན་ཡོད་རེད། མི་ཡོང་དུས་སྒང་ལ། ཡང་མི་མེད་དུས་སྒང་ལ་ཁོ་རེ་ད་སེམས་ཤུགས་རེད། དེ་འདྲས་ད་མང་པོ་ཡོད་རེད། དཀའ་ངལ་འཕྲད་ཡོད་རེད། བཟོད་བསྲན་བྱས་ནས་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད། གཞན་དག་ལ་སྡུག་པོ་མ་བཏང་། ཨོ་སྡུག་བསྔལ་རང་གཅིག་པུས་མྱོང་། ལོངས་སྤྱོད་དཔག་ཏུ་མེད་པ་ཡོད་ཀྱང་ཁྱེར་དབང་ནི་མེད་ཟེར་བ། ད་ཁྱོད་རང་རྒྱུ་ནོར་ལོངས་སྤྱོད་དཔག་ཏུ་མེད་པ་ཆེ་རྒྱུ་ཕྱུག་པོ་ཀོ་རོར་པ་ཏི་དེ་འདྲ་ཡིན་པ་ཡིན་ན་ཡང་དམར་པོ་གཅིག་ཁྱེར་འགྲོ་ནས་ད་འགྲོ་ས་དབང་ཆ་ཡོད་མ་རེད་གསུངས། ཁྱོད་རང་ལ་ད་ཚང་མ་ཆ་ཁྲུ་ལེ་གཡུག་ནས་བཞག་དགོས་རེད། བློས་ནི་མི་ཐོངས། ད་དེ་འདྲའི་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་རེད། ཁྱེད་རང་ལ་ཁྱེར་ཡ་ནི་དབང་ཆ་འདྲ་ཡོད་མ་རེད། ཡང་བློས་བཏང་ཐུབ་ཀྱི་ཡོད་མ་རེད། ངའི་རྒྱུ་ནོར་དེ་བསམ་ལ་ཆགས་ཞེན་སྐྱེ་དགོས་རེད། འོ་དེ་འདྲའི་ཆགས་ཞེན་སྐྱེ་མཁན་དེ་དེ་ནི་སྦྲུལ་དང་དེ་ཚོ་ལ་སྐྱེ། ལམ་སང་སྦྲུལ་ལ་སྐྱེ་ཡ་ལ་སོགས་པ། འདྲེ་ལ་སྐྱེ་ཡ་ལ་སོགས་པ། མི་མ་ཡིན་གདོན་དང་དེ་འདྲས་ལ་སྐྱེ་ཡ་ད་ཉེན་ཁ་ཡོད་རེད། དེང་སང་ཆགས་ཞེན་སྤུ་ཙམ་མེད་པ་ཞིག་ཀྱང་སྣང་དག་མེད་ཟེར། ག་རེ་ཡོད་པ་དེ་གས་དེ་ག་ཐག་ཆོད་པོ་རུ་བྱས། འདི་འདི་ལ་ཕུལ་རོགས། འདི་འདི་ལ་ཕུལ་རོགས་ན་ག་རེ་ཡིན་ན་བྱས། འདི་ནི་སོ་སོ་ལ་སེམས་ཁྲལ་སྤུ་ཙམ་མེད་པ། ཆགས་ཞེན་སྤུ་ཙམ་མེད་པའི་སྒོ་ནས་ཤི་བ་ཡིན་ན། འོ་ཤི་དུས་སྒང་ལ་བདེ་པོ་བྱས་ནས་ཤི་ཆོག་གི་རེད། དེ་ནས་སྐྱེ་བ་ཡིན་ན་སྐྱེ་བ་ཕྱི་མ་ཡིན་ན་ཡག་པོ་ཞིག་ལ་སྐྱེ་མདོག་ཁ་པོ་རེད། འོ་དེ་འདྲས་ཡོང་ཡས་ཀྱི་ད་ལྟ་ནས་སོ་སོས་བསམ་བློ་བཏང་ན་ཡག་པོ་རེད་བ། ཤི་དུས་སྒང་ལ་ང་དེ་འདྲས་ཤི་དགོས་ཀྱི་འདུག་ཨ། ཁོང་ཁྲོ་ལངས་རྒྱུ་མི་འདུག་ཨ། ང་རྒྱལ་ཕྲག་དོག་བྱེད་རྒྱུ་མི་འདུག་ལྷག་པར་དུ་ཡང་སེར་སྣ་ཆགས་ཞེན་བྱེད་རྒྱུ་མི་འདུག་རྒྱུ་ནོར་སྤུན་སྤུན་ཀྱག་དེ་ཚོ་ལ་ཆགས་ཞེན་བྱས་སོང་ན་འདིས་གནོད་ཀྱི་རེད། ཡག་པོ་ཡོད་མ་རེད་དེ། འོ་དེ་འདྲས་བྱེད་རྒྱུ་མི་འདུག་བློས་ནི་མི་ཐོངས། ད་རྒྱུ་དེ་ཁྱེར་དབང་ནི་མེད། བློས་ནི་མི་ཐོངས། ད་བློས་མི་ཐོངས་ཟེར་དུས་སྒང་ལ་ཆགས་ཞེན་ཤུགས་ཆེན་པོ་ཡོད་རེད། བཏང་ཐུབ་ཀྱི་ཡོད་མ་རེད། རྗེས་སུ་ནི་མི་འབྲང་། ད་སོ་སོ་འགྲོ་ས་དེ་ལ་དེ་ཁྱེད་རང་གི་རྗེས་སུ་རྒྱུ་ནོར་ལོངས་སྤྱོད་དེ་ཚང་མ་ཁྱེད་རང་མཉམ་དུ་ཡོང་གི་རེད་པས། ཡོང་གི་མ་རེད་གསུངས་ཏེ། སྔར་བྱས་ཀྱི་སྡིག་པ་རྣམས་དྲན་པས་འགྱོད་པ་སྟེ། ད་སྔས་མ་སྡིག་པ་བྱས་ཚད་གང་པོ་དེ་ཐམས་ཅད་དེ་ཁྲ་ལེམ་ལེམ་སེམས་ནང་ལ་དྲན་ཡོང་གི་རེད་དེ། ད་འདི་གནད་འགག་ཆེན་པོ་རེད་ཤག་སྔར་བྱས་ཀྱི་སྡིག་པ། རྗེས་སུ་ནི་མི་འབྲང་། སྔར་བྱས་ཀྱི་སྡིག་པ་དྲན་པས་འགྱོད་པ། དཔེ་མ་སྲིད་གནད་འགག་ཆེན་པོ་འདི་མན་ངག་རེད་འདུག་ད། སྔས་མ་སོ་སོ་གི་ཆུང་ཆུང་སྒང་ནས་ད་ལྟ་བར་དུ་མ་ཤི་བར་དུ་བསྡད་པའི་སྡིག་པ་མི་དགེ་བའི་ལས་བྱས་ཚད་གང་པོ་ཐམས་ཅད་སེམས་ནང་ཁྲ་ལེམ་ལེམ་དྲན་ཡོང་གི་ཡོད་རེད་ལབ་སྟེ། དེ་འདྲའི་དྲན་དུས་སྒང་ལ་དེ་ནི་འགྱོད་པ་བྱེད། ད་དཔེ་བསགས་སོང་། ད་ངས་དགེ་བ་བསྒྲུབས་མི་འདུག་བསམ། དེ་ནི་ཁོང་ཁྲོ་ལངས། ད་དཔེ་བསགས་སོང་། ད་བྲང་ཁོག་བརྡབ་ཀྱི་འདུག་ཁ་ཤས་བྲང་ཁོག་བརྡབ་ཚར་དུས་སྒང་ལ་ཚར་ཚར་ད། དེ་ནི་ང་ཤི་གི་འདུག་ཟེར་ཏེ་དེ་འདྲའི་གདམ་གི་བྱེད་རོགས་མ་ཟ་རྒྱུ་རེད། ག་རེ་བྱས་ནས་དེ་བློས་བཏང་ཐུབ་ཀྱི་ཡོད་མ་རེད། ཆགས་ཞེན་ཡོད་རེད། དེ་ནི་རྒྱུ་ནོར་ལོངས་སྤྱོད་དེ་ཚོ་ལ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཤི་སྙིང་འདོད་ཀྱི་ཡོད་མ་རེད། འོ་དེ་འདྲའི་ང་རྒྱལ་ཡོད་རེད། ཕྲག་དོག་ཡོད་རེད། རྒྱུ་མཚན་དེའི་ཕྱིར་མར་ལྷུང་རྒྱུར་ཐག་ཆོད་ཚར་རེད། བློ་ཐག་ཆོད་པ་ཞིག་དགོས་ཀྱི་རེད། དེ་དུས་སྒང་ལ་འགྱོད་པ་སྐྱེ་གི་ད་འགྱོད་པ་སྐྱེ་གི་འདུག་བ། འགྱོད་པ་སྐྱེས་ན་འགྱོད་སེམས་ཟེར་མཁན་དེ་དགེ་བ་རེད། ངས་སྡིག་པ་དེ་འདྲས་བྱས་ཤག་ད་དགོངས་དག་ངས་ནོར་བ་རེད། འདི་སྐབས་ན་ད་ངས་ཆོས་དེ་མི་ཚེ་འདི་ལ་ངས་ཆོས་ད་བྱེད་ཐུབ་མ་སོང་སྟེ། ཡིན་ནའི་ད་ངེད་ཀྱི་སྡིག་པ་དེ་གས་ཐམས་ཅད་དག་པར་ཤོག་ཅིག་དགོངས་དག་ཟེར་ནས། དངོས་གནས་རང་སྙིང་ཁོང་རུས་པའི་གཏིང་ནས་ཕར་བཤགས་པ་རུ་ཅིག་ཕུལ་བ་ཡིན་ན་དེའི་རྐྱེན་བྱས་ནས་ཁྱེད་རང་དམྱལ་བ་ལ་ལྷུང་མདོག་ཁ་པོ་མ་རེད། ད་ཆང་སི་ཡོད་རེད་འདི་ག་འདུག་སྟེ། འོ་ང་ཚོ་དེ་འདྲས་དྲན་གྱི་ཡོད་མ་རེད། ད་དུང་ང་རྒྱལ་ཆེ་རུ་འགྲོ་གི་རེད། དེ་ནི་ལྟོ་གོས་རྒྱག་གི་རེད། ང་ཤི་གི་མེད་ཟེར་གི་རེད། ཤི་གི་མེད་ཟེར་ས་ག་བ་ཡོད་རེད། ད་ཁྱོད་རང་དུས་ཚོད་རྫོགས་ཚར་དུས་སྒང་། འོ་དེ་འདྲས་ཀྱི་དཀའ་ངལ་འཕྲད་ཡོང་དུས་སྒང་ལ་དེའི་སྐབས་དེ་གཟབ་གཟབ་བྱེད་དགོས་རེད། དེའི་སྐབས་དེ་བླ་མ་དེ་ཚོ་གདན་འདྲེན་ཞུས། དེའི་ཐད་ལ་བཀའ་སློབ་འདྲ་ཉན། ནམ་རྒྱུན་ནས་ཆོས་ཉན་མཁན་འདྲ་ཅིག་ཡིན་ན་ད་དེ་འདྲས་ཅིག་ཆོས་དེ་འདྲས་ཅིག་ད་ཅིག་ད་དེ་རིང་སང་སྐད་ཟེར་དེ་འདྲས་མང་པོ་འདུག་ག་འོ་ཅིག་ཅིག་གཏོང་དང་ཟེར། དེ་ན་དེ་བཀའ་སློབ་ཅིག་ཡོད། དེ་ཅིག་གཏོང་དང་ཟེར། སོ་སོས་ཉན་གི་དེ་འདྲས་ཀ་ནས་སེམས་པ་སྐྱིད་པོ་བྱས་ནས་ཤི་སོང་ན་འོ་དེ་ཡག་པོ་རེད་དེ། འདི་ད་ལྟ་ནས་བསམ་བློ་བཏང་དགོས་རེད་བ། ངས་ཟེར་ན་པྲེག་ཊིས་བྱེད་དགོས་རེད་ཟེར་ཡ་དེ། ཉམས་ལེན་ཟེར་ནས་འདི་རེད། ནམ་རྒྱུན་ནས་དེ་འདྲ་བྱས་ཡོད། ད་འདིའི་སྐབས་མཚམས་དེ་ལ་བེད་སྤྱོད་བཏང་ཐུབ་པ་དགོས་ཀྱི་རེད་བ། སྐབས་ཐོབ་དེ་ལ་ག་རེ་དགོས་ཀྱི་འདུག་དེ་བྱེད་ཐུབ་པ་དགོས་ཀྱི་རེད། སྐབས་ཐོབ་དེ་ལ་སེམས་པུ་ར་ཁོ་རང་ཕར་འཁྲུག་འཁྲུལ་སྣང་ཤོར། དེ་ནི་ང་རྒྱལ་ཕྲག་དོག་དེ་རྩིག་པ་ཟ་ནས། དེ་དེ་འདྲའི་ཉེན་ཁ་ཚ་པོ་ཆགས་ཡའི་ཉེན་ཁ་ཡོད་དེ། འོ་དེང་སང་དེ་ཚོ་མི་ཡོང་བའི་ཐབས་ཤེས་ལ། སྔར་བྱས་ཀྱི་སྡིག་པ་དྲན་པས་འགྱོད་པ་སྟེ། འོ་སྔར་བྱས་པའི་སྡིག་པ་ཐམས་ཅད་དྲན་གྱི་རེད། ད་དེའི་སྐབས་མཚམས་ལ། དེ་དུས་སྒང་ལ་ཊེ་ནིང་ཅིག་གནང་གི་ཡོད་རེད། སྔར་བྱས་ཀྱི་སྡིག་པ་དྲན་ཡོང་བའི་གོ་སྐབས་ཅིག་སྤྲད་ཀྱི་འདུག་བ། འོ་དེ་འདྲའི་སྤྲད་དུས་ལམ་སང་ཁོ་རང་བཤགས་པ་ཕུལ་ནས་ཀོན་ཕེ་སི་བྱེད་དགོས་རེད་དེ། ཀོན་ཕེ་སི། འོ་ངས་སྡིག་པ་དེ་བྱས་ཤག་དེ་ངས་ནོར་ཤག་ཁོས་ནོར་མི་འདུག་དགོངས་དག་ཟེར། དེ་དུས་བཤགས་པ་རུ་བྱས་པ་ཡིན་ན་ཨ་མ་སྡིག་པ་མང་པོ་ཅིག་དག་རྒྱུ་ཡོད་ཀྱི་རེད། བཤགས་ཟེར་དུས་སྒང་སྡིག་པ་དག་འགྲོ་ཡ་ལ་སྡིག་པ་ལ་ཡོན་ཏན་མེད། ཡོན་ཏན་ད་གཅིག་མ་གཏོགས་མེད་ཟེར། ཡོན་ཏན་གཅིག་པོ་དེ་ག་རེ། སྡིག་པ་བཤགས་ན་དག་འགྲོ་གི་རེད་གསུངས་ཏེ། འོ་ད་ཁོའི་ཡོན་ཏན་ཆེ་ཤོས་དེ་འདི་རེད་དེ། འོ་འདི་ཡིན་ཙང་དེ་དུས་སྒང་ལ་ད་ཅན་སི་གོ་སྐབས་ཡག་ཤོས་འདི་རེད་དོ། དཀའ་ངལ་མ་འཕྲད་ཀྱི་བར་དུ་ང་ཚོ་ཆོས་བྱེད་ཀྱི་མ་རེད། ཡང་དག་པ། དཀའ་ངལ་འཕྲད་ན་ཡག་པོ་རེད། སྐབས་སྐབས་ལ། དཀའ་ངལ་མ་འཕྲད་ན་དེ་ཆོས་བྱེད་ཀྱི་མ་རེད། འོ་ད་ན་ཚ་དང་ནད་ན་ཚ་དེ་ཚོ་ཡོང་ན་ཡག་པོ་རེད། ཆོས་མང་པོ་བྱས་ཡོང་དུས་ག་ལ་ནད་ན་ཚ་ཡོང་མཁན་བཟོ་འདྲ་ཅིག་རེད་ད། ཆོས་མང་པོ་བྱེད་མཁན་ཡག་པོ་བྱེད་མཁན་དེ་ལ་མི་བཟང་པོ་བྱེད་མཁན་དེ་ཚོ་ལ་ཁོ་ལ་དཀའ་ངལ་གྱིས་མང་ང་འཕྲད་མཁན་བཟོ་འདྲ། བར་ཆད་ཀྱིས་མང་ང་ཡོང་མཁན་བཟོ་འདྲ། འདི་ནད་ན་ཚ་དེ་ཚོ་ཡང་མང་ང་ཡོང་མཁན་བཟོ་འདྲ་བྱེད་ཀྱི་འདུག་ཁ་ཤས་ལ། འོ་དེ་འདྲ་ཡོང་དུས་གང་ལ་ངས་སེམས་ན་ཡག་པོ་རེད། ཆོས་བྱས་པ་དེ་གི་སྡིག་པ་དག་འགྲོ་གི་རེད། ན་ཚ་ན་ཡོང་དུས་གང་ལ། ག་རེ་བྱས་ནས། ད་ཆོས་བྱས་པའི་རྒྱུ་མཚན་ལ་ལྟོས་ནས་སྔར་བྱས་ཀྱི་སྡིག་པ་དེ་ཚོ་གི་སྡིག་པ་མགྱོགས་པོ་མྱང་གི་ཡོད་རེད། མྱང་སོང་ན་རྗེས་མ་མྱང་དགོས་ཀྱི་མ་རེད། ཡག་པོ་རེད་དོ་ངོ་མ་བྱས་ན། འོ་འདི་ཡག་པོ་ཡིན་པ་ང་ཚོས་ཧ་གོ་གི་ཡོད་མ་རེད། ད་དུང་ཁོང་ཁྲོ་ལངས་ཀྱི་ཡོད་རེད། ག་རེ། ངས་དེ་འདྲའི་ཡག་པོ་བྱས་པས། ང་སེམས་བཟང་པོ་དེ་འདྲ་བྱས་པས། ངས་མི་ལ་མགོ་སྐོར་བཏང་མེད། ད་སྡུག་ང་ལ་རྐྱང་རྐྱང་ཡོང་གི་འདུག་བསམ་ནས་སོ་སོའི་ལས་ཀ་བྱས་ཚད་གང་སོ་སོ་འཕྲོ་བརླག་བཏང་གི་ཡོད་རེད། འོ་དེ་ཡིན་ཙང་དེའི་དཀའ་སྡུག་དེ་ལ་ཊེ་ནིང་སྤྲད་ན་ད་དཔེ་མ་སྲིད་པའི་རླབས་ཆེན་པོ་མི་འདུག་གས། འོ་དེ་བྱས་ཏེ་སོ་སོས་བྱེད་དགོས་རེད་མ་གཏོགས་སུ་གཅིག་གནང་གི་མ་རེད་ད། གཟབ་གཟབ་བྱེད་དགོས་རེད་ཟེར། འོ་ཡ། དྲན་པས་འགྱོད་པ་སྐྱེས་ཏེ་ངན་སོང་གི་སྡུག་བསྔལ་དྲན་ནས་འཇིགས་ཤིང་སྐྲག་ཟེར། ད་ངན་སོང་གི་སྡུག་བསྔལ་སྐྱེས་ཏེ་ངན་སོང་གསུམ་གྱི་སྡུག་བསྔལ་དེ་ཚོ་ཁ་སང་ང་ཚོ་མང་པོ་བཤད་ཚར་རེད། ངན་སོང་གི་སྡུག་བསྔལ་དེ་ཚོ་སེམས་ལ་དྲན་དགོས་རེད། དྲན་ནས་དེ་ནི་འཇིགས་ཤིང་སྐྲག་ཟེར་དུས་ཨ་ཙི་དེ་འདྲའི་སྡུག་བསྔལ་དཔག་ཏུ་མེད་པ་དེ་འདྲའི་ཞིག་འདུག་ཨ་ཙི་ཙི། ད་ལྟ་ངའི་སྡུག་བསྔལ་དེ་དེ་ཆེ་གང་རེད་མི་འདུག་མ་གི་བརྩེ་བས་ད་དེ། ཁབ་ཀྱི་རྩེ་མོ་ཙམ་གྱི་སྡུག་བསྔལ་མ་གིར་སྡུག་བསྔལ་འདི་ག་ཚོད་ཅིག་ཡོད་མ་རེད། དེང་སང་སྡུག་བསྔལ་འདི་ངས་མྱོང་མ་ཐུབ་པ་ག་རེ་ཡོད་རེད། མ་གི་ངན་སོང་གི་སྡུག་བསྔལ་དུ་ཁོ་ཚོ་འདི་ནས་ན་སྡུག་བསྔལ་འདི་ནས་ཐར་པ་ཤོག་ཅིག་ད་དུང་བསམ་བློ་རླབས་ཆེན་པོ་ཞིག་བཏང་གི་ཡིན་ན་འདིའི་ན་ཚ་འདི་ཚོ་ཡལ་འགྲོ་གི་རེད། ན་ཚ་འདི་ཚོ་ཡལ་འགྲོ་གི་རེད། ག་རེ་བྱས་ནས་ཁྱེད་རང་བསམ་བློ་དེ་ན་ཚ་ད་ག་རང་བཏང་བསྡད་དུས་ན་ཚ་དེ་སྡུག་ག་ནང་བཞིན་ཡོད་རེད། བསམ་བློ་དེ་གཞན་དག་ལ་དཔག་དང་སེམས་ཅན་མཐའ་ཡས་པའི་སྡུག་བསྔལ་ག་འདྲའི་ཐོག་དཔག་ཏུ་མེད་པ་དེ་འདྲའི་ཞིག་འདུག་འདིའི་སྡུག་བསྔལ་དེ་ད་རིང་ངས་དེ་ང་ན་བཞིན་པ་ཡིན། དེ་ཙང་ང་རང་སྐབས་ཐོག་ད་ག་རང་ཨོ་ང་ཡི་དེ་ཁོ་ཚོའི་ན་ཚ་དེ་གའི་ཚང་མ་ངས་འཁྱེར་འགྲོ་གི་ཡིན། དེ་ཁོ་ཚོ་ཐར་བ་ཤོག་ཅིག་སྨོན་ལམ་བཏབ་ཡིན་འདུག་དེ་ན་ཚ་དེ་ན་གི་ཡོད་ཀྱི་མ་རེད། ཟུག་རྒྱག་དེ་ཆག་གི་ཡོད་ཀྱི་རེད། ཏན་ཏན་ཆག་གི་འདུག་ངས་སྐབས་འགའ་ལ་སངས་རྒྱས་ཀྱི་ཆོས་གསུང་ཆོས་དེ་འདྲ་བཤད་ཡོང་དུས་གམ་དེ་འདྲའི་ཏན་ཏན་ཡོང་ཐག་ཆོད་རེད། ཡོང་གི་འདུག་འོ་ཡ། ངན་སོང་གི་སྡུག་བསྔལ་དྲན་པས་འཇིགས་ཤིང་སྐྲག་འཆི་བ་གློ་བུར་དུ་སླེབས་པས་ཉམ་ང་། འཆི་བ་གློ་བུར་ཟེར་དུས་ཐོབ་རྒྱག་དགུ་རྒྱག་ཅིག་ལ་ཤི་ཡས་ཀྱི་དུས་ཚོད་དེ་སླེབས་ཀྱི་ཡོད་རེད་བ། འོ་དེ་འདྲས་སླེབས་དུས་གང་ལ་ཉམ་ང་ཟེར་དུས་གང་ལ་དེ་ནི་གཟུགས་པོ་དེ་ཕར་སོ་སོ་ལ་ཕར་སྐྱོ་པོ་རེད། རྨ་ཆགས་དེ་གའི་དཔའ་ཞུམ་དེ་གའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་བྱེད་དགོས་དོན་ཡོད་མ་རེད། ཨ་ཙི་ང་ལ་སྡུག་བསྔལ་དེ་འདྲས་ཅིག་སླེབས་སོང་། ད་ལྟ་ངས་ད་རེས་གོ་སྐབས་བཟང་པོ་རེད་ཤག་བསམ་ནས་དེ་ནི་ཁོང་ཁྲོ་མེད་པ་ཞེ་སྡང་མེད་པ་ཆགས་ཞེན་མེད་པ་ཅན་གཟབ་གཟབ་ཅན་ད་དེ་འདྲས་ཅིག་ལ་ཤི་བས་ན། དམྱལ་བ་ཡི་དྭགས་དུད་འགྲོ་ལ་མི་ལྷུང་ཐག་ཆོད་རེད། ཐག་ཆོད་ས་རེད། ག་རན་ཊི་སྤྲད་ཆོག་གི་རེད་ད། ག་རན་ཊི་སུས་གནང་གི་རེད། སངས་རྒྱས་ཀྱི་ཆོས་ཀྱིས་གནང་གི་རེད། འོ་དེ་རེད། ངས་ག་རན་ཊི་སྤྲད་ཐུབ་མ་རེད་བ། སངས་རྒྱས་ཀྱི་ཆོས་གསུང་གི་རེད་དེ། ཉམ་ང་དང་གསོན་པའི་སྣང་བ་ནུབ་པས་ས། བག་དྲངས། གསོན་པའི་སྣང་བ་ནུབ་པས་བག་དྲངས་རེད་པས། བ་ག་ཟེར་བག་རེད་བ། གསོན་པའི་སྣང་བ་ནུབ་པས་བག་དྲངས། མི་སྡིག་པ་ཅན་འཆི་བ་ན་འཆི་ཁར་བྲང་ལག་འཐབ་ཅིང་བྲང་སེན་རྗེས་བྲང་འཐབ་ཅིང་བྲང་སེན་རྗེས་ཀྱིས་བཀང་ནས་འཆི་སྟེ། འོ་དེ་ད་ལྟ་ཅི་ངས་ལབ་པ་དེ་བསྡད་འདུག་ག་ད་ཟེར་དེ་ག་རེ་ཟེར་གི་རེད། གསོན་པོའི་སྣང་བ་ནི་ནུབ་པས་བག་དྲངས། ད་ཁྱེད་རང་གསོན་པོ་བྱས་ནས་མ་ཤི་བ་བྱས་བསྡད་ཀྱི་སྣང་བ་ཞིག་ཡོད་རེད་བ། སྣང་བ་དེ་ཡང་ད་ཡིད་ཆེས་དང་མ་སོང་ནས་ཚང་མ་བརླག་སོང་བ་རེད་ཟེར། ད་ལྟ་ང་ཤི་ཡ་རང་རེད་ཤག་བསམ་དགོས་རེད་ད། དེ་འདྲས་སོ་སོ་ཉམ་ང་ནས་སོ་སོ་དཔའ་ཞུམ་གི་ཡོད་རེད། དེ་འདྲས་དཔའ་ཞུམ་དགོས་དོན་ཡོད་མ་རེད་གསུངས། ད་ངོ་མ་བྱས་ན། ད་དེ་འདྲས་དཔའ་ཞུམ་གི་རེད་ཟེར། ད་མང་ཆེ་བ་དེ་འདྲས་ལ་འགྲོ་གི་ཡོད་རེད། དེང་སང་ད་ཆོས་ལབ་གི་ཡོད་རེད། དེ་དུས་སྒང་ལ་དེ་འདྲས་མ་བྱེད་གསུང་གི་ཡོད་རེད། ད་དེར་དེ་དུས་སྒང་ལ་ཆོས་གཟབ་གཟབ་བྱེད། ཨོ་ཆོས་ཅིག་དྲན་དགོས་མི་འདུག་མི་སྡིག་པ་ཅན་དེ་འཆི་བ་ན་ཟེར། ད་མི་སྡིག་ཅན་དེ་ཚོ་ཤི་བའི་དུས་ཚོད་དེ་ལ་ག་རེ་བྱེད་ཀྱི་རེད། འཆི་ཁར་ཟེར། ཤི་བའི་དུས་ཚོད་ལ། བྲང་ཁོག་ཟེར་ན་འདི་རེད། ད་བྲང་ཁོག་འདི་རེད་བ། ལག་པས་ཀྱི་ཏན་ཏན་བརྡབ་ཡོང་གི་རེད། བརྡབ་ཡོང་དུས་སྒང་འདི་བ་ལ་རྩེ་མོ་གི་བྱས་འབར་ཤེས་བཀོག་ནས་རྨ་དེ་འདྲ་མང་པོ་བཟོས་ཡོད་རེད། ད་དེ་འདྲས་བཟོས་ནས་ཤི་འགྲོ་གི་རེད་ཟེར་ད། འོ་དེ་འདྲས་བཟོས་ནས་ལག་པས་ཀྱི་རྩེ་མོ་གི་བྱས་འབར་ཤེས་བཀོག་པའི་གི་དེ་བྲང་ཁོག་བརྡབ་ཡོང་དུས་རྨ་བཟོས་དེ་གའི་མི་དེ། ད་འགྲོ་ས་གཞན་དག་གང་ཡོད་མ་རེད། ངན་སོང་གསུམ་མ་གཏོགས། ག་རེ་བྱས་ནས་ཁོ་ཁོང་ཁྲོ་ལངས། ཞེ་སྡང་ལངས། དེ་ནི་ཁོ་རང་བཟོད་པ་སྒོམ་མ་ཐུབ། ཆགས་ཞེན་བྱས། དེ་ནི་རྒྱུ་ནོར་ལོངས་སྤྱོད་ཡོད་པ་དེ་ཚོ་ལ་བློས་བཏང་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲས་བྱས་ནས་ཁོ་བྲང་ཁོག་བརྡབ་ཀྱི་ཡོད་རེད། ད་དོན་དག་དེ་རེད། འོ་དེ་ཚོ་མི་ཐབས་སྐྱོ་པོ་རེད་དེ། ཤི་དུས་སྒང་བྱམས་དེ་ངས་ཅི་ནས་ཤི་མཁན་དེ་འདྲས་མི་འདུག་གས། འོ་ཤི་དུས་སྒང་ལ་དེ་ནི་མི་ཟེར་མཁན་དེ་རྡོག་དེ་དེ་དུས་ཐོན་ཡོང་གི་རེད་དེ། ད་ང་ཚོ་ག་འདྲས་ཤི་འགྲོ་ཡོད་མེད་སུ་ཞིག་ཧ་གོ་གི་མ་རེད། ཡིན་ནའི་ངས་ཟེར་ན་ད་ལྟ་ནས་གཟབ་གཟབ་བྱེད་ཟེར་ཡས་དེ་དེ་རེད། ཤི་དུས་སྒང་ལ་དེ་སོ་སོ་ཚོ་བློ་བཀུག་དེ་འདྲས་བྱས་ན་ཡག་པོ། ཆོས་བསླབ་ཡས་དེ་དེ་རེད་བ། དེ་ཕྱིར་ན་བསླབ་གི་ཡོད་རེད་མ་གཏོགས། འོ་དེ་གཞན་གཞན་ལབ་པའི་ས་བ་གལ་ཡོད་མ་རེད། འཆི་ཁར་ལག་འཐབ་ཅིང་བྲང་སྲན་ཕྱེད་ཀྱིས་བཀང་ནས་འཆི་སྟེ། སྔར་སྡིག་པ་བྱས་པའི་ལས་དྲན་ཏེ་ངན་སོང་དུ་སྐྱེ་བ་ལ་འཇིགས་ཤིང་སྐྲག་སྔས་མ་སྡིག་པ་མང་པོ་བྱས་བཞག་པ་དེ་ད་སེམས་ཀྱི་ནང་ལ་དྲན། ད་ང་ངན་སོང་གསུམ་ལ་སྐྱེ་ས་རེད། དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་ས་རེད་བསམ་དེ་ངུ་གི་རེད་དེ། དེ་ངུ་ནས་ཤི་འགྲོ་གི་རེད། འོ་དེ་འདྲའི་ཤི་འགྲོ་གི་འདུག་དེ་ནི་ཐབས་སྐྱོ་པོ་རེད་དེ། ཤི་སྟངས་ཡག་པོ་མ་རེད་དེ། མིག་ཆུ་ཁྲུལ་ཁྲུལ་བཏང་གི་འདུག་ཤི་དུས་སྒང་དེ་ནི་དེ་དུས་སྒང་ལ་ད་མཚམས་སུ་ཁོ་སྡིག་པ་དེ་དྲན་གྱི་ཡོད་རེད། ཁོ་རང་སྡིག་པ་བྱས་པ་དེ་གི། ངས་ད་ངའི་སྔས་མ་རོགས་པ་ཞིག་ཡོད། སྔས་མ་ཕ་གི་པ་ང་ལས་ཀ་བྱེད་ས་དེ་བ་ལ་འབྲས་ལྗོངས་ང་རེད། ཁོ་རང་ནམ་རྒྱུན་དེ་འདྲའི་སྐབས་སུ་དགེ་རྒན་རེད། དགེ་རྒན་རེད་དེ་ད་ཁོང་ད་ལོ་ད་ཆེན་པོ་མ་རེད། གྲོངས་སོང་། ད་ནམ་རྒྱུན་ཁོ་ཆང་བཏུང་བྱས་ལམ་སང་ཁོ་རང་སློབ་གྲྭ་ལ་ཡོང་དུས་པི་རིན་སི་པལ་བསྡད་ས་གི་ཅོག་ཙེའི་སྒང་ལ་ཁོ་རང་འདི་སྒང་ལ་བསྡད། ལམ་སང་ཏག་ཏག་རེད། པི་རིན་སི་པལ་དང་དགེ་རྒན་ཚང་མ་ཁོ་ལ་སྐྲག་འགྲོ་རེད། དེ་འབྲས་ལྗོངས་རེད། བོད་ཡིག་དགེ་རྒན་རེད། དེ་འདྲའི་གི་ཨ་མ་མ་མ་ཆང་བཏུང་ནས་སློབ་སྦྱོང་ནི་ཡག་པོ་ཡོད་མ་རེད། དེ་འདྲའི་ཅིག་རེད། སྡུག་ཅག་དེ་ཤི་དུས་སྒང་ལ་དཔེ་ལྟ་རྒྱུ་དེ་དགེ་རྒན་ཚང་མ་ང་ཚོ་ལྟ་ག་ཕྱིན་པས་ཤ་སྐམ་པོ་ཆགས་བསྡད་ཤག་དེ་འདི་འདྲ་ལ་དགེ་རྒན་ཚོ་དེ་ལྟ་ཡོང་དུས་སྒང་ལ་དགེ་རྒན་ཚང་མ་ལ་ལག་པ་དེ་འདྲའི་མིག་ཆུ་ཀྲོག་ཀྲོག་ད་ཁ་སང་སྔས་མ་སྡིག་པ་བྱས་པ་ཚང་མ་དྲན་གྱི་ཡོད་ས་རེད། ལག་པ་དེ་འདྲའི་བྱས་ནས་མིག་ཆུ་ཀྲོག་ཀྲོག་ཤོར་འགྲོ་གི་རེད། འོ་ད་ངས་སྔས་མ་དེ་འདྲའི་ཞིག་བྱས་དགོངས་དག་ཟེར་གྱི་ཡོད་ཀྱི་རེད། ད་ག་རེ་ག་དུས་བཤད་པས་ན། འོ་དེ་འདྲས་ཡོང་གི་འདུག་ད་དེ་འདྲས་ད་ཤི་ད་ད་དུང་སོ་སོའི་སྐྱོན་དེ་སོ་སོས་ངོས་ལེན་བྱེད་ཐུབ་སོང་ན་ད་ཡག་པོ་རེད་བ། རང་སྐྱོན་ངོས་ལེན་བྱས་ན་སྲིད་ཇུས་གུ་ཡངས་ཡོད་ཟེར། མའོ་ཙེ་ཏུང་གིས་ལབ་གི་ཡོད་རེད། སྐད་ཆ་རྫིག་པོ་རེད་དོ་མི་དེ་ཚོ། འོ་འདི་ནང་བཞིན་གྱི་གསོན་པོའི་སྣང་བ་ནུབ་པས་བག་དྲངས། མི་སྡིག་པ་ཅན་འཆི་བ་ན་འཆི་ཁར་བྲང་ལག་འཐབ་ཅིང་བྲང་སྲན་ཕྱེད་ཀྱིས་བཀང་ནས་འཆི་སྟེ། སྔར་སྡིག་པ་བྱས་པའི་ལས་ངན་པ་དེ་ཚོ་ཐམས་ཅད་དྲན་ཏེ་ངན་སོང་དུ་སྐྱེ་བ་ལ་འཇིགས་ཤིང་སྐྲག་རང་ལ་རང་དབང་ཡོད་པའི་དུས་སུ་འཆི་ཁར་ཕན་པའི་ཆོས་ཤིག་མ་བསྒྲུབ་སྙམ་དུ་སྟེ། སོ་སོ་ལ་རང་དབང་ཡོད་དུས་སྒང་ལ་དེ་ངས་ཀྱི་དངོས་གནས་འཆི་ཁར་ཕན་པའི་གི་ཡོན་ཏན་ཞིག་ངས་ཆོས་ཅིག་བསྒྲུབས་མི་འདུག་བསམ་ད་འགྱོད་པ་སྐྱེ་དགོས་ཏེ། ད་ཆོས་བྱས་ན་འཆི་ཁར་ཕན་པ་ཞིག་དགོས་ཀྱི་རེད་ད། ཤི་བའི་སྐབས་མཚམས་དེ་ལ་ཕན་ཐོགས་ཆེན་པོ་ཅིག་ཡོད་དགོས་ཀྱི་རེད། དེ་འདྲའི་བྱས་ནས་དེ་ནི་སྐྱེ་བ་ཕྱི་མ་ལ་རླབས་ཆེན་པོ་འགྲོ་རྒྱུ་ཡོད་རེད། ད་ཡག་པོ་ཅིག་ལ་སྐྱེས་བསམ་ན། འོ་ཡོད་པའི་དུས་སུ་འཆི་ཁར་ཕན་པའི་ཆོས་ཤིག་ངས་བསྒྲུབས་ཉན་མི་འདུག་ཟེར། མ་བསྒྲུབས་སྙམ་དུ་འགྱོད་ནས་སྙིང་ལ་ཟུག་གཟེར་སྐྱེས་ཏེ། ད་དེ་དུས་སྒང་ལ་སྙིང་ལ་ཟུག་གཟེར་སྐྱེ་མཁན་ཤ་སྟག་ཅིག་ཡོད་རེད། དེ་དུས་སྒང་ལ་སྙིང་ལ་ཟུག་གཟེར་སྐྱེས་ན་ཡག་པོ་རེད་བ། ངོ་མ་བྱས་ན་སྙིང་ལ་ཟུག་གཟེར་སྐྱེས་བྱས་ད་ལྟ་དཔེ་བསགས་སོང་། ད་ང་ཆོས་ཅིག་མ་གཏོགས་དྲན་ན་ཆོས་ཡང་དག་པ་ཅིག་བྱས་ན་མ་གཏོགས་ཡོང་ས་མ་རེད་ཟེར། ད་དེའི་སྐབས་ཀྱི་ཆོས་དེ་ཡང་དག་པ་དེ་ག་རེ། ཁོང་ཁྲོ་ལངས་རྒྱུ་ཡོད་མ་རེད། ཆགས་ཞེན་བྱེད་རྒྱུ་ཡོད་མ་རེད། འདོད་པ་བྱེད་རྒྱུ་ཡོད་མ་རེད། སེར་སྣ་བྱེད་རྒྱུ་ཡོད་མ་རེད། དེའི་སྐབས་དེ་འདི་རེད། ད་ཆོས་དེ་འདི་རེད། ད་དེའི་སྐབས་དུ་ངས་སྔས་མ་ཆོས་བྱེད་མི་ཐུབ། དཔེ་བསགས་སོང་། ངས་སྡིག་པ་མིན་པ་བྱས་པས་ད་མདོ་བྲང་ཁོག་བཏབ། དེ་ནི་ཁོང་ཁྲོ་ལངས་ལྐུགས་པར་ད་སྡུག་རུ་ཕྱིན་པ་ད་དོ། དེ་འགྱོད་པ་སྐྱེ་བ་དེ་ལྡོག་སྐྱོན་རེད་དོ་ད་དོ། འོ་འགྱོད་པ་སྐྱེ་བ་དེ་ཕན་མ་ཐོགས། འགྱོད་པ་ལ་དགེ་བ་དང་སྡིག་པ་གཉིས་ཀ་ཡོད་ད། དགེ་བ་བྱས་ནས་འགྱོད་པ་སྐྱེས་སོང་ན་སྡིག་པ་རེད། སྡིག་པ་བྱས་ནས་འགྱོད་པ་སྐྱེས་སོང་ན་དགེ་བ་རེད་དེ། ད་ཁོས་སྡིག་པ་བྱས་པ་རེད། སྡིག་པ་བྱས་པ་དེ་ལ་ད་དུང་ངོ་མ་བྱས་ན་འགྱོད་པ་སྐྱེས་སོང་ན་ཡག་དཔེ་བསགས་སོང་། ངས་སྡིག་པ་དེ་འདྲས་བྱས་ཤག་ཟེར་ད་དུང་ཁོང་ཁྲོ་ལངས་ཀྱི་ཡོད་རེད་དེ། ཨུལ་ཊ་རེད་དོ། འོ་དེ་འདྲས་བྱས་སོང་ན་དེ་ནི་དེ་དུས་ཆོས་བྱས་མ་ཐུབ་པ་རེད་དེ། འཆི་ཁར་ཕན་པ་ཞིག་དགོས་ཀྱི་རེད། དེའི་སྐབས་མཚམས་དེ་ནི་ཁོང་ཁྲོ་མ་ལངས། ད་ཅིག་ལབ་སོང་། ན་ཚ་ཅིག་ན་ཚར་དུས་སྒང་ལ་དེ་ནི་ཁྱེད་རང་ལ་གཡོག་སྐྱོང་མཁན་དེ་ཚོ་ལ་ཁོང་ཁྲོ་བཏང་ལངས་རྒྱུ་ཡོད་མ་རེད། ད་དེ་རེད་གལ་ཆེ་ཤོས། ང་ནི་འདི་དཔེ་མི་སྲིད་གལ་ཆེན་མཐོང་འདུག་ང་རང་ན་དུས་སྒང་ལ་ཡང་འདི་ང་ལ་གཡོག་སྐྱོང་མཁན་དེ་ལ་ངས་ཁོང་ཁྲོ་ལངས་ཀྱི་ཡོད་ཀྱི་རེད། དེ་འདྲ་ངས་རྫིག་པོ་རེ་བཤད་ག་བྱེད་དུ་ཅིག་ཅིག་ངས་ཁོང་ཁྲོ་ལངས་ཀྱི་སྡུག་ཅག་ཅིག་ཡིན་གྱི་རེད། ཡིན་ནའི་དེ་དུས་སྒང་ལ་མ་ཡོང་བ་ཤོག་ཅིག་ཟེར་ད་ལྟ་ནས་བསམ་བློ་བཏང་དགོས་རེད་ཟེར་གྱི་ཡོད་ང་ཟེར་ན། འོ་འདི་གནད་འགག་ཆེན་པོ་རེད་དེ། ཆོས་ལབ་དུས་འདི་རྒྱབ་ལོགས་དེ་ཆོས་དེ་ཚོ་རྒྱབ་ལོགས་ལ་ག་རེ་གོ་རྒྱུ་འདི་ཚོ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད། དེ་ནི་མ་ཤ་རེ་ཤ་རེ་འདུག་སེ་མ་ལོག་དེ་འོ་ན་ཚ་དེ་འདྲ་དེ་འདྲ་ཡོད་ད་ཟེར་ན་ཚ་ཚ་འདི་ག་དེ་ངོ་མ་པྲེག་ཊིས་བྱེད་སྟངས་འདི་ལབ་གི་ཡོད་མ་རེད། ངོ་མ་པྲེག་ཊིས་བྱེད་སྟངས་འདི་འདི་རེད། འདི་ག་འདུག་དེ། ཟུག་རྔུ། ཟུག་གཟེར་སྐྱེས་ཏེ་བྲང་ལ་སྦར་མོ་བཏབ་པས་བྲང་སྲན་ཕྱེད་ཀྱིས་བཀང་ནས་འཆི་བ་ཡིན་ཏེ། ཇི་སྐད་དུ། མི་སྡིག་ཅན་འཆི་བ་མཐོང་ཙ་ན། ལས་རྒྱུ་འབྲས་སྟོན་པའི་སློབ་དཔོན་ཡིན་ཟེར་བ་དེ་རེད། སྐྱབས་སུ་མཆི། ད་དེ་གསུངས་འདུག་ཇི་སྐད་དུ་ཟེར་ནས་སངས་རྒྱས་ཀྱི་མདོ་ཅིག་རེད། ཡང་ན་སྐྱེས་བུ་དམ་པ་ཅིག་གི་གསུང་ཅིག་རེད། འདི་ནང་ལ་གསུངས་རེད། མི་སྡིག་ཅན་འཆི་བ་མཐོང་ཙ་ན་ཟེར། མི་སྡིག་ཅན་ཅིག་ཤི་བའི་གི་དུས་ཚོད་དེ་ལ་ང་ཚོས་མཐོང་སོང་ན། འོ་དེ་མཐོང་བ་དེ་ག་རེ་རེད་འདུག་ཟེར་ན། ང་ལ་ཆོས་བསླབ་མཁན་གྱི་དགེ་བའི་བཤེས་གཉེན་བླ་མ་རྩ་ཆེ་ཤོས་དེ་འོ་དེ་རེད་འདུག་ཟེར་གི་རེད། དེ་དུས་མཐོང་ན་ཨ་ཙི་ཨ་ཙི་ཙི་ད་དེ་འདྲའི་ད་མི་ཡོང་བ་ཞིག་ང་བྱེད་ཀྱི་མེད་བསམ། ད་ཆོས་བསླབ་ཀྱི་ཡོད་རེད་དེ། ཁོ་རང་ལས་བསླབ་ཀྱི་ཡོད་རེད། ངོ་མ་བྱས་ན་མི་སྡིག་ཅན་ཤི་དུས་སྒང་ལ་དེ་དུས་སྒང་ལ་གཟབ་གཟབ་བྱེད་དགོས་རེད་བ། ད་མི་གཞན་དག་ཚོ་མཐོང་དུས་སྒང་ལ་ལམ་སང་མི་གཞན་དག་ཚོས་ད་མི་དེ་སྡུག་ག་ལ་ད་དེ་འདྲའི་ད་དུང་ཁོང་ཁྲོ་ལངས་འདུག་ཟེར་ལབ་ཀྱི་ཡོད་མ་རེད་དེ། དེའི་སྐབས་མཚམས་དེ་ལ་ཨ་ཙི་ད་འདི་འདྲའི་ཡོང་ཡ་ཡོད་ཀྱི་རེད། དེ་འདྲ་ད་ཚོ་སོ་སོ་གི་བཟོད་པ་འདྲ་སྒོམ། ད་དུང་སྙིང་རྗེ་རུ་སྨོན་ལམ་དང་བྱམས་སྙིང་རྗེ་ཀུན་ནས་བསླངས་ནས་སོ་སོ་དེ་མཐོང་ནས་སོ་སོ་ཆོས་བྱས་ཡོད་ད། མི་རོ་མཐོང་སོང་ན་སྐྱོ་བ་སྐྱེ་གི་འདུག་བ། དེ་ནང་བཞིན་མི་དེ་འདྲའི་ཤི་དུས་གང་ལ་སྡུག་པོ་དེ་འདྲའི་མྱོང་དུས་མཐོང་སོང་ན་སྐྱོ་བ་སྐྱེ་ཡ་ཡོད་རེད། ང་དེ་འདྲ་བྱེད་ཀྱི་མེད་བསམ་རེད། ཁོ་རང་གིས་དེ་འདྲ་བྱེད་དགོས་རེད། སོ་སོ་ཤི་དུས་གང་ལ་དེ་འདྲ་བྱེད་དགོས་རེད། ཡང་དག་པ་ཀུན་སློང་ཡང་དག་པ་བ་འཁྱེར་ཡ་ཐབས་ཤེས་བཏང་། དེ་མི་དེ་འདྲ་མཐོང་དུས་གང་ལ་སོ་སོ་ཀུན་སློང་ཡང་དག་པ་ཐབས་ཤེས་བཏང་དགོས་རེད། དེ་འདྲ་ལས་རྒྱུ་འབྲས་སྟོན་པའི་སློབ་དཔོན་ནི། ལས་རྒྱུ་འབྲས་ཀྱི་རྣམ་གཞག་བསྟན་པའི་སློབ་དཔོན་དེ་འདི་རེད་དོ་བ། མི་ཤི་ནས་གྲངས་བཏབ་ནས་དཔེར་མི་སྡིག་ཅན་ཤི་དུས། འོ་དེའི་སྐབས་མཚམས་ད་ངའི་རྩ་བའི་བླ་མ་དེ་མི་སྡིག་ཅན་ཤི་བའི་དུས་ཚོད་དེ་རེད་དོ། འོ་དེ་དུས་ང་ལ་དཔེ་མི་སྲིད་ཡོན་ཏན་ཆེན་པོ་ཅིག་ལེན་རྒྱུ་འདུག་གསུང་གི་ཡོད་རེད། འོ་དེ་བསམ་བློ་མ་བཏང་ཅིག་ང་རང་ཚོ་འདི་རོ་དེ་ཤི་ས་དེ་མདུན་ལ་ཕྱིན་ཕ་གིར་ཕྱིན། དེ་ནི་ཕ་མ་སྤུན་དེ་འདྲས་དཔེར་ན་དེ་འདྲས་ཅིག་ཕ་གིར་ཤི་གི་འདུག་ན། དེ་ནི་དེ་ཁོ་དེ་སྡུག་པོ་ཞེ་པོ་བྱེད་དུས་གང་ལ་དེ་སོ་སོ་ཡི་ཚིག་པ་ཙམ་ད། ངས་རོགས་པ་དེ་འདྲས་བྱས་པས་ད་དུང་ཁོ་ང་ལ་རླུང་བསྟན་གྱི་འདུག་བསམ་ནས་ང་ཚོ་ཡི་དེ་འདྲས་རླུང་བསྟན་ད་དཔེ་གསར་ད། དེ་དུས་གང་ལ་གཟབ་གཟབ་བྱེད་དགོས་རེད། དེ་དུས་གང་ལ་རླུང་བསྟན་རྒྱུ་ཡོད་མ་རེད་ཟེར། ཁྱེད་རང་རླུང་མ་བསྟན་པ་བྱས་ཁྱེད་རང་རོགས་པ་བྱེད་ཐུབ་ན་ཡག་ཤོས་རེད། དེ་ལྟར་མ་བྱས་ན་རླུང་བསྟན་རྒྱུ་ཡོད་མ་རེད། ཁོ་ལ་ཁོང་ཁྲོ་ལངས་རྒྱུ་ཡོད་མ་རེད། ག་ཚོད་གཟབ་གཟབ་བྱས་ནས་ཕར་འཇམ་པོ་བྱས་ནས་མི་ནད་པ་དེ་མདུན་ལ་ཞབས་ཕྱི་ཞུ་ཐུབ་ན་ཡག་པོ་རེད། བསོད་ནམས་བསགས་ཀྱི་རེད། ལས་རྒྱུ་འབྲས་སྟོན་པའི་སློབ་དཔོན་ཡིན་ཞེས་གསུངས་ཏེ། དེ་ལྟ་བུ་དག་མ་ཤི་བའི་གོང་ནས་ངན་སོང་གི་སུན་མས་སླེབས་ཏེ། འོ་དེ་མི་སྡིག་ཅན་དེ་ཤི་ཡོང་དུས་གང་མ་ཤི་སྔོན་ལ་ངན་སོང་གི་སུན་མ་སླེབས་པ་རེད་གསུངས་རེད། ངན་སོང་གི་མི་དེ་འདྲས་ད་ཝེལ་ཀམ་བྱེད་ག་སླེབས་ཚར་དགོས་དོན་ལ། དེ་ནི་ད་ཤི་ཚེ་དང་དེ་འདྲའི་དཀའ་ངལ་ཆེན་པོ་ཉེན་ཁ་ཚ་པོ་རེད་འདུག་བ། སྣང་བ་ཐམས་ཅད་འཇིགས་སྐྲག་དང་། ཚོར་བ་ཐམས་ཅད་སྡུག་བསྔལ་དུ་སྐྱེས་ཟེར་ཏེ། མཐོང་ཚད་གང་པོ་སེམས་ཀྱི་ནང་ལ་སྣང་ཚད་གང་པོ་མིག་གིས་མཐོང་ཚད་གང་པོ་ཨ་མཆོག་ནས་གོ་ཚད་གང་པོ་དེ་ཐམས་ཅད་སྣང་བ་ཐམས་ཅད་ཟེར་ན་འདི་རེད་དེ། དེ་གའི་ཐམས་ཅད་དེ་ག་རེ་ཟེར་ན་འཇིགས་སྐྲག་རྐྱང་རྐྱང་ཡོང་གི་ཡོད་རེད། འཇིགས་སྣང་བཟུང་སྟེ་དེ་རྐྱང་རྐྱང་། མ་སྐྱིད་པ་རྐྱང་རྐྱང་ཡོང་གི་ཡོད་རེད། བདེ་བ་ཁྱོན་ནས་སྡུག་བསྔལ་རྐྱང་རྐྱང་སྣང་གི་ཡོད་རེད། འོ་ཚོར་བ་ཐམས་ཅད་སྡུག་བསྔལ་དུ་སྣང་། སེམས་ཀྱི་ནང་ལ་ཚུན་ཚོར་བ་སྡུག་བསྔལ་ཤ་སྟག་ཅིག་མ་གཏོགས་བདེ་བ་ནམ་ཡང་སྐྱེ་གི་ཡོད་མ་རེད། འོ་དེ་འདྲའི་སྐབས་ལ་དེ་ནི་སོ་སོས་གཟབ་གཟབ་བྱས་ནས་ཚོར་བ་བདེ་བ་སྐྱེ་ཡས། འཇིགས་སྐྲག་དེ་ཚོ་ལ་དེ་ནི་འཇིགས་སྐྲག་དེ་ཚུལ་བཞིན་དུ་ངོ་ཤེས་པ་བྱས། འཇིགས་སྐྲག་དེ་ནི་ཐར་ཡས་ཐབས་ཤེས་བཏང་། འོ་དེ་བྱེད་དགོས་རེད་གསུངས་རེད། འོ་ཡ་དེ་དང་། ལུས་ཀྱི་འབྱུང་བ་སྡུད་ཟེར་ལ་ལུས་ན་འབྱུང་བ་བཞི་ཡོད་ར། ས་ཆུ་མེ་རླུང་། འབྱུང་བ་དཔེར་ན་འདི་ཆུ་ཡི་འབྱུང་བ་དེ་ཕར་ཉམས་འགྲོ་དུས་གང་ལ། དེ་ནི་ཁ་ནས་མར་མཆིལ་མ་ཐོན་ཡ་ཡོད་མ་རེད། མིག་ནས་མིག་ཆུ་བཏང་ཡ་ཡོད་མ་རེད། ངུ་བསམ་ན་མིག་ཆུ་ཐོན་ཡ་ཡོད་མ་རེད། སྣ་ཆུ་འཛག་ཡ་ཡོད་མ་རེད། ཚང་མ་སྐམ་འགྲོ་གི་རེད། འོ་ད་དེ་ནང་བཞིན་ད་གང་ལྟར་ས་ཆུ་མེ་རླུང་དེ་ཚོ་འབྱུང་བ་སྡུད་སྡུད་དུས་གང་ལ་ཉམས་ནས་དེ་ནི་ག་གེ་བྱེད་མ་ཐུབ་པ་དེ་འདྲའི་ཆགས་ཡའི་དུས་ཚོད་ཡོད། ལུས་ཀྱི་འབྱུང་བ་སྡུད། དབུགས་ནི་ངར། དབུགས་ནི་ངར་ཟེར། དབུགས་དེ་ཚོ་ག་འདྲ་ཡོད་རེད། དབུགས་དེ་ཚོ་ནམ་རྒྱུན་བཏང་བ་ནང་བཞིན་ད་ནམ་རྒྱུན་ད་ལྟ་ང་ཚོ་ཁྱེད་རང་ཚོ་འདུག་ཙ་ན་བསམ་བློ་མ་བཏང་དུས་གང་ལ་དབུགས་བཏང་སྟེ་དཀའ་ངལ་ཁྱོན་ནས་ཡོད་མ་རེད། ད་དེ་འདྲ་བསམ་བློ་བཏང་དབུགས་ག་འདྲ་བཏང་གི་འདུག་བསམ་བློ་བཏང་ད་ཟེར་ལབ་ན། ལམ་སང་ཁོ་རང་དཀའ་ངལ་རེ་དེ་ཞིག་འཕྲད་འགྲོ་ད། དབུགས་ཡར་མར་བཏང་ཡ་ལས་དཀའ་ངལ་ཞིག་འཕྲད་ཀྱི་འདུག་བ། ད་དེ་དུས་གང་ལ་ཤི་དུས་ཡོད་དུས་གང་ལ་དབུགས་ནམ་རྒྱུན་དང་ལོན་ཡ་དེ་བཏང་ཡོད་མ་རེད། ཧ་སོ་འདི་འདྲ་མགྱོགས་པོ་བཏང་རེད་ཟེར། དབུགས་དེ་འདྲ་ཐུང་ཐུང་། དེ་ནི་ཕར་ཉམས་སྐྱོ་པོ། འོ་དེ་འདྲའི་སློང་ཡ་ཡོད། དབུགས་ནི་ངར། ཡན་ལག་ནི་གཡོབ། ཡན་ལག་ནི་གཡོབ་ཟེར། ཡན་ལག་དེ་ཚོ་རྐང་པ་ལག་པ་དེ་ཚོ་དེ་ནི། ཅིག་ཁ་སོ་ཅིག་འདྲ་མ་འདྲ་ཕར་གཡབ་ད་རོ་དེ་བྱས། དེ་ནི་འདྲ་མ་འདྲ་ཅིག་དགོས་ཀྱི་ཡོད་གཏོང་མདོག་རེ་ཅིག་དེ་འདྲའི་འདྲ་མ་འདྲ་མང་པོ་ཅིག་རྐང་པ་དེ་ཚོ་འགུལ་སྐྱོད་བཏང་། འོ་དེ་འདྲའི་མང་པོ་ཆགས་ཡའི་དུས་ཚོད་ཡོད་རེད་གསུངས་ཏེ། འདུ་ཤེས་འཁྲུལ། དེ་བསམ་བློ་བཏང་ཚད་གང་པོ་ཐམས་ཅད་དེ་མི་ཐམས་ཅད་རོགས་པ་བྱེད་མཁན་དེ་ཚོ་ཁྱོད་རང་ལ་གནོད་སྐྱེལ་མཁན་བཟོ་འདྲ་ཅིག་འོ་དེ་འདྲའི་ཤ་སྟག་ཞིག་གནང་ཡོང་གི་རེད། མིག་སྐྱ་ལོག་གི། ཚེ་ཕ་རོལ་ཏུ་འགྲོ་སྟེ། མིག་སྐྱ་ལོག་གི་ཟེར་འདི་འདུག་སེ་མིག་འདི་སྐྱ་ཐིང་འདུག་ཅན་ཏེ། དབུགས་ཀྱི། དེ་པ་དབུགས་མར་ཅིག་བཏང་ཚར་བ་དང་དེ་ཡར་འཐེན་ཡོད་མ་དང་། དེ་ཤི་ཚར་ད་ཚེ་ཕ་རོལ་ཏུ་ཕྱིན་པ་དེ། ཤི་བའི་སྡུག་བསྔལ་ཟེར་ན་དེ་རེད་ད། དེ་འདྲས་ཡོང་གི་འདུག་ག་ཤི་རྒྱུ་ཡིན་པ་ཐག་ཆོད་ཚར་རེད། ད་ལྟ་ནས་གྲ་སྒྲིག་བྱེད་དགོས་རེད་ད། ང་ཤི་དགོས་རེད་ད་བསམ་དགོས་རེད། འཆི་བ་དྲན་དགོས་རེད། མི་རྟག་པ་ཁ་སང་ཡ་གི་ལབ་སོང་། མི་རྟག་པའི་སྐོར་བཤད་མ་སོང་། མི་རྟག་པ་ཅུང་ཟད་དྲན་པ་ཡིན་ན་ཡང་འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པ་སྒོམ་པ་ཡག་ཤོས་ཡིན་གསུངས་རེད། དེ་འདྲའི་དྲན་དེ་གལ་ཆེན་པོ་རེད། ང་ཤི་གི་རེད་བསམ་དགོས་རེད། ཡིན་གཅིག་མིན་གཅིག་ད་སོ་སོ་སྐྱིད་པོ་ཡོད་དུས་གང་ལ་ཨ་ཙི་སྐྱིད་པོ་ད་རེད་འདུག་དེ་ཡིན་ནའི་ད་ཆོས་ཅིག་བྱེད་དགོས་རེད། ང་ཤི་དགོས་ཀྱི་རེད་བསམ་དགོས་རེད་དེ། འཆི་བ་དྲན་སོང་ན་ཆོས་བྱེད་ཡས་ཀྱི་བསམ་བློ་འཁོར་གྱི་རེད། འཆི་བ་དྲན་གྱི་ཡོད་མ་རེད། ད་ལྟ་ང་ཚོ་ལོ་གཞོན་གཞོན་ཡིན་བསམ་གྱི་ཡོད་རེད་བ། ལོ་15་16་17་18་དུ་བ་སླེབས་དུས་གང་ད་ལྟ་གཞི་ནས་སྐྱིད་པོ་བཏང་ཡས་དུས་ཚོད། སྐྱིད་པོ་བཏང་ཡས་དུས་ཚོད་མ་རེད། ངོ་མ་བྱས་ན་ད། དེ་ཆོས་ནང་ལ་དེ་འདྲ་གསུང་གི་ཡོད་རེད། ཁྱེད་རང་སངས་རྒྱས་གོ་འཕང་ཐོབ་མ་ཐོབ། ཁྱེད་རང་ཐར་པ་ཐོབ་མ་རོགས་མ་ཐོབ། ཁྱེད་རང་ལ་སྡུག་བསྔལ་མི་ཡོང་བའི་ཐབས་ཤེས། ཁྱེད་རང་ན་ཚ་མ་ཡོང་བའི་ཐབས་ཤེས་དེ་ག་རེ་ཟེར་ན་ཁྱེད་རང་གི་ལག་པ་ལ་ཡོད་རེད། ཁྱེད་རང་གིས་ཆོས་བྱས་ནས་སོ་སོས་ཨོ་ང་བྱེད་དགོས་ཀྱི་འདུག་བསམ་ནས་ཝི་ལིང་ནེ་སི་ཡོད་ན། དེ་ནི་ན་གི་མ་རེད། ཝི་ལིང་ནེ་སི་ཡོད་ན་ཚེ་རིང་པོ་བསྡད་ཀྱི་རེད། ཝི་ལིང་ནེ་སི་ཡོད་ན་དེ་ནི་དཀའ་ངལ་དེ་ཡོང་གི་མ་རེད། དེར་ད་དེ་ཝི་ལིང་ཆོས་བྱེད་ཡ་ལ་ཝི་ལིང་ཡོད་མ་རེད། འདུན་པ་དེ་ཡོད་མ་རེད། ཨོ་དེ་རེད། མིག་སྐྱ་ལོག་གེ་ཚེ་ཕ་རོལ་ཏུ་འགྲོ། གཤིན་རྗེ་བསུ་མས་སླེབས་ཟེར། ད་གཤིན་རྗེ་ཨ་ཞང་གཤིན་རྗེ་ཆོས་རྒྱལ་གྱིས་དེ་ནི་ཁྱོད་རང་ལ་བསུ་བ་སེ་འབྲེལ་བྱས་ནས་ད་ཡར་ཁྲིད་འགྲོ་གི་རེད་ཟེར། དམྱལ་བ་ཡི་དྭགས་དུད་འགྲོ་ལ། བར་དོའི་སྣང་བ་ཤར། ད་བར་དོ་ལ་འགྲོ་བའི་སྣང་བ་དེ་ཤར་ཚར། ད་དེ་དུས་གང་། མགོན་དང་སྐྱབས་ནི་མེད། གཅེར་བུ་ལག་སྟོང་དུ་འགྲོ་བའི་དུས་དེ། དེ་རིང་གི་ཉི་མ་ཙམ་ལ་མི་འོང་བའི་གདེང་མེད་ཟེར་འདི་རེད་ད། ད་ཁྱོད་རང་ཤི་འགྲོ་དུས་སྒང་ལ་བར་དོའི་སྣང་བ་ཤར་ཏེ་དེ་ནི་སེམས་དེ་གཟུགས་པོ་དེ་ནས་གཡུག་བཞག་ནས་འགྲོ་ཚར་དུས་སྒང་ལ་ཁྱེད་རང་ལ་མགོན་ཡོད་མ་རེད། དཔུང་ཡོད་མ་རེད། སྐྱབས་ཡོད་མ་རེད། རོགས་པ་བྱེད་མཁན་སུ་གཅིག་མེད་ཟེར། ནམ་རྒྱུན་ཁྱོད་རང་ལ་རོགས་པ་བྱེད་མཁན་ཡག་ཤོས་དེ་ཁྱོད་རང་གྲོགས་པོ་ཅིག་ཡོད་ན་རེད། སྐྱེ་དམན་ཡོད་ན་རེད། ཁྱོ་ག་ཡོད་ན་རེད། གྲོགས་པོ་ཡོད་ན་རེད། གྲོགས་མོ་ཡོད་ན་རེད། དེའི་སྐབས་དེ་རོགས་པ་བྱེད་མཁན་སུ་གཅིག་ཡོད་མ་རེད་ཟེར་ད། མགོན་མེད་སྐྱབས་མེད། རོགས་པ་བྱེད་མཁན་སུ་གཅིག་མེད། ད་རོགས་པ་བྱེད་མཁན་དེ་སུ་རེད། ཁྱེད་རང་མཉམ་དུ་འགྲོ་མཁན་དེ་དཀར་ནག་དགེ་སྡིག་གི་ལས་གཉིས་པོ་དེ་རེད། གཟུགས་པོ་འགྲོ་དུས་སྒང་ལ་གཟུགས་པོའི་གྲིབ་མ་ཞིག་འདུག་བ། གྲིབ་མ་དེ་མཉམ་དུ་འགྲོ་གི་མི་འདུག་བས། དེང་སང་ཁྱོད་རང་ག་པར་འགྲོ་ས་དེ་དང་ལྷན་ཅིག་ཏུ་དཀར་ནག་དགེ་སྡིག་གི་ལས་གཉིས་པོ་དེ་འགྲོ་གི་རེད། གཞན་འགྲོ་ཡ་ཡོད་མ་རེད་སུ་གཅིག་འོ་དེ་ལ་ཕན་པའི་གི་ཆོས་ཅིག་བྱེད། དཀར་པོ་དགེ་བའི་ལས་དེ་མང་ང་སྒྲུབ་ཟེར། གཅེར་བུ་ལག་སྟོང་དུ་འགྲོ། ཤི་དུས་སྒང་ལ་གཅེར་བུ་འགྲོ་གི་རེད། དུག་ལོག་དེ་གས་དེ་ཚང་མ་ནམ་རྒྱུན་དུག་ལོག་རྫིག་པོ་ཞེ་པོ་གོན་བསམ་གྱི་འདུག་ནས་དེའི་ཉི་མ་དེ་ནི་ད། གྲིབ་དེ་གཟུགས་པོ་ཐམས་ཅད་དུ་དྲི་མ་གིས་ཁྱབ་འགྲོ་གི་རེད། ད་དེ་འདྲ་ཞིག་ག་ལ་དེ་ཚོ་ཡང་མེད་པ་བྱས་ན་གཅེར་གདོང་ལ་དེ་ནི་ཁྱོད་རང་ཤི་ནས་འགྲོ་གི་རེད། ལག་པ་སྟོང་པ་ལ། ཚུར་ཨ་མའི་ཁོག་པ་ནས་ཡོང་དུས་སྒང་ལ་ལག་པ་སྟོང་པ་ལ་ལོག་སོང་བ་རེད། ད་ཕར་འགྲོ་དུས་སྒང་ལ་ལག་པ་སྟོང་པ་ལ་ལོག་ན་ཆོ་ཡོད་མ་རེད་བ། ག་རེ་བྱས་ནས། དལ་རྟེན་གྱི་མི་ལུས་རིན་པོ་ཆེ་ཐོབ་པ་རེད། མི་ལུས་རིན་པོ་ཆེ་ཐོབ་པ་རེད། མི་ལུས་རིན་པོ་ཆེ་ཟེར་དུས་སྒང་ག་རེ་བྱས་ནས། མི་ལུས་རིན་པོ་ཆེ་ལབ་དགོས་རྒྱུ་མཚན་ཅི་རེད། དམ་པའི་ཆོས་དང་མཇལ་སོང་བ་རེད། དབང་པོ་ཀུན་ཚང་བ་རེད། དམ་པའི་ཆོས་དང་མཇལ་སོང་རེད། རྩ་བའི་བླ་མ་དེ་འདྲས་ཐུག་རྒྱུ་ཡོད་རེད། ཆོས་ཞུ་རྒྱུ་ཡོད་རེད། འོ་དེ་རིན་པོ་ཆེའི་གླིང་ལ་སླེབས་པ་ནང་བཞིན་རེད་མི་འདུག་གས། རིན་པོ་ཆེའི་གླིང་ལ་སླེབས་ནས་ཕར་རིན་པོ་ཆེ་རྡོག་རྡོག་ཅིག་ཁྱེར་མེད་པར་ལག་པ་སྟོང་པ་ལ་ལོག་སོང་ན་རྡོག་གྱོང་རེད། ལྐུགས་པ་རེད། འོ་དེ་ཚོ་རིན་པོ་ཆེའི་གླིང་སླེབས་དུས་ག་ནོར་བུ་ཞིག་ད་ཁྱེར་རོགས་གམ་སེ་གམ། འོ་དེ་འདྲ་ཞིག་ཁྱེར་འགྲོ་ན་ཡག་པོ་མ་རེད་པས། འོ་ད་ནོར་བུ་དེ་ག་གི་རེད། དཀར་པོ་དགེ་བའི་ལས་དེ་རེད་ད། འོ་དེ་སྒྲུབ་ཡས་དེ་ད་ལྟ་སོ་སོ་ལ་དབང་ཆ་ཡོད་རེད་ད། དབང་ཆ་སུ་གཅིག་གིས་འཕྲོག་ཡོད་མ་རེད། ད་དབང་ཆ་ག་དུས་འཕྲོག་གི་རེད། ཁྱེད་རང་ན་ཚ་སྡུག་ཅག་ན་སོང་ན་དབང་ཆ་དེ་དུས་འཕྲོག་འགྲོ་གི་རེད་ད། ཁྱོད་རང་ལོ་རྒས་ཚར་དུས་སྒང་ལ་དེ་དུས་འཕྲོག་འགྲོ་གི་རེད་ད། ག་བ་ལ་ཨེག་སི་ཌེན་ཊི་བྱས་ནས་ཤི་འགྲོ་ཡོད་ར། དེ་དུས་སྒང་ལ་ཁྱོད་རང་དབང་ཆ་ཚང་མ་འཕྲོག་འགྲོ་གི་རེད་ད། དེ་ཙང་དབང་ཆ་རང་ལ་ཡོད་དུས་སྒང་ལ་བེད་སྤྱོད་བཏང་དགོས་རེད། དེ་ཙང་ཁྱོད་ནོར་བུ་དེ་ལག་པ་ལ་ཁྱེར་ནས་ལག་པ་ཚུར་ལག་པ་སྟོང་པ་ལ་སླེབས་པ་རེད་དེ། ད་ལག་པ་སྟོང་པ་ལ་ལོག་རྒྱུ་ཡོད་མ་རེད་ད། ད་ཕར་ལག་པ་དང་ནོར་བུ་ཁྱེར་ནས་འགྲོ་གི་རེད། འོ་དེ་འདྲའི་སྐད་དེ་སོ་སོའི་ལག་པ་ལ་ཡོད་རེད། སུ་གཅིག་གཞན་སུ་གཅིག་རོགས་པ་བྱེད་ཀྱི་མ་རེད་ད། གཅེར་བུ་ལག་སྟོང་དུ་འགྲོ་བའི་དུས་དེ། དེ་རིང་ཉི་མ་ཙམ། དེ་རིང་གི་ཉི་མ་ཙམ་ལ་མི་འོང་བའི་གདེང་མེད་ཟེར་དུས་སྒང་ལ་དེ་རིང་ཡོང་ནའི་ཧ་གོ་གི་མ་རེད་ཟེར་ནས་སུ་གཅིག་ལབ་ཐུབ་ཀྱི་མ་རེད་ད་སོང་། གཅིག་བྱས་ན་དེ་རིང་དགོང་དག་ཡོང་གི་ཡོད་འགྲོ། ང་ཚོ་འདིའི་ནང་ལོགས་ལ་དཔེར་ན་ང་ཡི་གཅིག་ཟེར་སང་ཉིན་གཅིག་བྱས་ན་ང་ལ་ཡང་ཡོད་ཀྱི་མ་རེད། ག་དུས་ཡོང་འགྲོ་ཡོད་མེད་ཧ་གོ་གི་མ་རེད། དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་རེད་ཟེར་གི་རེད། དེའི་དུས་སུ་ཕན་ངེས་པ་ནི་དམ་པའི་ཆོས་ཁོ་ན་ལས་སུ་ཡང་སྐྱབས་སུ་འགྱུར་བ་མེད་ཟེར་ཏེ། ད་དེ་དུས་སྒང་ལ་ཕན་ཐོགས་མཁན་ཁྱེད་རང་ལ་རོགས་པ་བྱེད་མཁན་དེ་དམ་པའི་ཆོས་ཁོ་ན་རེད། གཞན་སུ་གཅིག་གིས་སྐྱབས་ཐུབ་མ་རེད། ཁོ་ན་ཞེས་པའི་སྒྲ་དེ་གཞན་སུ་གཅིག་ལ་ནུས་པ་ཡོད་མ་རེད་གསུངས། ད་དམ་པའི་ཆོས་འདི་མ་གཏོགས། སུ་གཅིག་སྐྱབས་ཐུབ་མ་རེད། ཇི་སྐད་དུ། ཆོས་སེམས་ཨ་མའི་མངལ་ནས་སྐྱེ། སྐྱེས་མ་ཐག་ཏུ་འཆི་ཆོས་དྲན། ཞེས་གསུངས་པ་ལྟར་རེད་ཟེར་བ་འདིར་བསྟན། ཆོས་བྱེད་ཀྱི་བསམ་བློ་ཀུན་སློང་དེ་ཨ་མའི་ཁོག་པ་ལ་སླེབས་དུས་སྒང་ལ་སྐྱེ་དགོས་ཀྱི་རེད་གསུངས་ད། རྒད་པོ་ཆགས་ནས་བྱེད་ཀྱི་ཡིན་ཟེར་ཡ་དེ་སྐད་ཆ་དེ་བདེན་པ་རེད་འདུག་བ་ད། ཨོ་ཕྱི་རོལ་པ་ལབ་དགོས་རྒྱུ་མཚན་ཅི་རེད། ཕྱི་རོལ་པ་ནང་ནས་ག་རེ་ཡོད་ད། མུ་སི་ལིམ་ཁ་ཆེ་དེ་འདྲ་ཡོད་རེད། དེ་ནི་ཁྲི་སི་ཊན་དེ་འདྲ་འདུག་དེ་ནི་ང་ཚོ་དང་ཉེ་བ་དེ་ག་རེ་ཟེར་ན་ཧིན་དུ་རེད། ཧིན་དུ་གི་ལུགས་སྲོལ་ལྟར་དེ་བཤད་པ་ཡིན་ན་ག་རེ་བྱེད་ཀྱི་རེད། དང་པོ་གཞོན་གཞོན་བསྡད་དུས་སྒང་ལ་སྐྱིད་པོ་བཏང་ཡའི་དུས་ཚོད་རེད་ཟེར། ཨོ་དེ་ནས་ལོ་30 40 50 60 སླེབས་ཏེ་དེ་ནས་སྤུ་གུ་དེ་ཚོ་ལ་སྦྱིན་པ་སྤྲད་ཟེར་བ་ད་ལས་ཀ་ད་མ་སོང་ད་སོ་སོ་ཆོས་བྱེད་དུས་ཚོད་རེད་ཟེར། དེ་ཧིན་དུ་གི་ལུགས་སྲོལ་རེད། རྒད་པོ་ཆགས་སོང་ན་ཆོས་བྱེད་ལུགས་སྲོལ། ཨོ་དེ་ཕྱི་རོལ་པ་རྣམས་ཀྱི་ལྟ་བ་རེད། ཕྱིན་ཅི་ལོག་གི་ལྟ་བ་རེད། ཨ་མའི་ཁོག་པ་ལ་ཡོད་དུས་སྒང་ལ་ཆོས་དྲན་གསུང་གི་འདུག་ད་དེ་ངས་རྫུན་བཤད་མེད་ད། ཆོས་སེམས་ཨ་མའི་མངལ་ནས་སྐྱེ། དེ་ཆོས་སེམས་ཟེར་མཁན་དེ་ཨ་མའི་མངལ་ལ་ཡོད་དུས་སྒང་ལ་སྐྱེ་དགོས་རེད་ཟེར་བ་དེ། སྐྱེས་མ་ཐག་ཏུ་འཆི་ཆོས་དྲན། དེ་སྐྱེས་མ་ཐག་ཏུ་ལམ་སང་ན་ང་ཤི་གི་རེད་ད་བསམ་ནས་དྲན་དགོས་རེད་གསུངས་ཏེ། འོ་དེ་རེད། དེ་ནི་སྨོན་ལམ་ལྟ་བའི་ངས་སྨོན་ལམ་དེ་ཚོ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། ང་ཚོ་ཀློང་ཆེན་སྙིང་ཐིག་གི་སྨོན་ལམ་དང་གང་དུ་སྐྱེ་བའི་སྐྱེ་བ་ཐམས་ཅད་དུ། མཐོ་རིས་ཡོན་ཏན་བདུན་ལྡན་ཐོབ་པར་ཤོག་སྐྱེས་མ་ཐག་ཏུ་ཆོས་དང་འཕྲད་གྱུར་ཅིག་ཚུལ་བཞིན་སྒྲུབ་པའི་རང་དབང་ཡོད་པར་ཤོག་ཆོས་འཕྲད་པ་ཙམ་གྱིས་འགྲིག་གི་མི་འདུག་འོ་ཚུལ་བཞིན་སྒྲུབ་པའི་རང་དབང་ཡོད་པར་ཤོག་ང་ལ། འོ་དེ་ནི། དེ་ག་རེ་ཟེར། དེ་ནི་སྐྱེས་མ་ཐག་ཏུ་ཆོས་དང་འཕྲད་ཚུལ་བཞིན་སྒྲུབ་པའི་རང་དབང་ཡོད། དེ་ཡང་བླ་མ་དམ་པ་མཉེས་གྱུར་ཅིག་ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག་བླ་མ་དམ་པ་ཡང་འཕྲད་པར་ཤོག་ཅིག་ཉིན་མཚན་མེད་པར་ཆོས་ལ་སྤྱོད་པར་ཤོག་ཅིག་སྨོན་ལམ་བཏབ་ཀྱི་ཡོད་རེད། སྨོན་ལམ་དཔེ་མ་སྲིད་པའི་རླབས་ཆེན་པོ་རེད་འདུག་བ། དེ་ཚོ་སྨོན་ལམ་ཆུང་ཆུང་མ་རེད་ད། སྐྱེས་མ་ཐག་ཏུ་ང་དང་ཆོས་དང་འཕྲད་པར་ཤོག་ཅིག་ཟེར་གྱི་འདུག་སྟེ། ཆོས་དང་འཕྲད་པ་ཙམ་གྱིས་འགྲིག་གི་མི་འདུག་བླ་མ་དམ་པ་དང་མཇལ་བར་ཤོག་ཅིག་ཟེར་གྱི་འདུག་སྟེ། བླ་མ་དམ་པ་དང་མཇལ་བ་ཙམ་གྱིས་འགྲིག་གི་མི་འདུག་ཉིན་མཚན་མེད་པར་ཆོས་བྱེད་པར་ཤོག་ཅིག་ཟེར་གྱི་འདུག་སྟེ། བླ་མ་དམ་པ་མཇལ་ཉིན་མཚན་མེད་པར་ཆོས་མ་བྱས་ཏེ་ཕན་ཐོགས་ཀྱི་མ་རེད་གསུངས་རེད། ནམ་རྒྱུན་ངས་ག་རེ་ལབ་དགོས། སངས་རྒྱས་ཀྱིས་སྐྱབས་ཐུབ་ཀྱི་མ་རེད་ད་ཟེར་ཡ་དེ་རྒྱུ་མཚན་འདི་རེད་དེ། སོ་སོས་མ་བྱས་ན་སངས་རྒྱས་སྐྱབས་ཐུབ་ཀྱི་མ་རེད། ག་རེ་བྱས་ནས་དམྱལ་བ་མ་གིར་ལུང་བསྟན་གྱི་འདུག་སངས་རྒྱས་སྐྱབས་ན་དམྱལ་བའི་སེམས་ཅན་དེ་ཚོ་མ་གིར་ལུང་མ་གིར་མྱང་མ་ཆོག་ཅིག་ཡར་སྐྱབས་གནང་ན་འགྲིག་རེད་བ། སྐྱབས་ཐུབ་ཀྱི་མི་འདུག་བ་སངས་རྒྱས་ཀྱིས། ག་རེ་བྱས་ནས་སོ་སོས་བྱེད་ཀྱི་ཡོད་མ་རེད་བ། དེ་རེད་དེ། དེང་སང་བླ་མ་དམ་པ་དང་མཇལ་བར་ཤོག་ཅིག་སྨོན་ལམ་དང་བཏབ་པ་རེད་དེ། བླ་མ་དམ་པ་མཇལ་བ་ཙམ་གྱིས་འགྲིག་གི་མ་རེད། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག་ཆོས་ཐོག་ནས་ནི་སྙིང་པོའི་དོན་གྲུབ་སྟེ། ཚེ་འདི་སྲིད་པའི་རྒྱ་མཚོར་བརྒལ་བར་ཤོག་ཟེར་དེ་སྨོན་ལམ་ག་འདྲའི་རླབས་ཆེན་པོ་ཞིག་བཏབ་དགོས་འདུག་ད་ལྟ་ཧང་སང་ཡས་ཀྱི་སྨོན་ལམ་ནུས་པ་ཆེན་པོ་དེ་འདྲ་དེ་ཚོ་ལ་བསམ་བློ་བཏང་གིན་བཏང་གིན་བྱས་ནས་སྨོན་ལམ་འདོན་པ་ཡིན་ན་དེ་ཕན་ཡོན་ཆེན་པོ་འདུག་ཨ། བསམ་བློ་མ་བཏང་བྱས་གང་དུ་ཉེ་བ་ཉེ་བ་ཐམས་ཅད་དུ་རིང་དུ་སོང་སྟེ་ཕར་ད་གང་བྱུང་མང་བྱུང་ད་སོ་སོའི་གི་ཁང་པ་མ་གི་དེ་ཟ་ཁང་དེ་འདྲ་མོག་མོག་ཟ་ཡ་དེ་འདྲ་བསམ་བློ་བཏང་གིན་བཏང་གིན་མ་དེ་འདྲའི་སྐྱོ་དེ་དེ་བིས་ཀུབ་དེ་བ་ལ་བསམ་བློ་བཏང་གིན་བཏང་གིན་དེ་གང་དུ་སྐྱེ་བ་སྐྱེ་བ་ཐམས་ཅད་དུ་རིང་ལབ་དེ། དེ་འདྲའི་འབུམ་གཅིག་བསགས་པ་དང་ད་ཅིང་བསམ་བློ་དཔེ་ཀུན་སློང་ཡག་པོ་ཅིག་བཏང་ནས་གཅིག་བསགས་པ་གཉིས་གཅིག་བསགས་པ་དེ་ཕན་ཡོན་ཆེ་གི་རེད་ང་ཟེར་ན། དེ་ཙང་བསམ་བློ་བཏང་ནས་བྱས་ཟེར་ཡ་དེ་རྒྱུ་མཚན་དེ་རེད་དེ། Mindfulness ཨིན་ཇི་ནང་ལ་ཡིན་ན་དྲན་ཤེས་བག་ཡོད་དང་ལྡན་པའི་སྒོ་ནས་བྱེད་དགོས་ཏེ། ག་དུས་ཡིན་ནའི་ཞལ་འདོན་ཅིག་འདོན་པ་ཡིན་ནའི། ད་མང་པོ་ཅིག་འདོན་པར་དཀའ་ལས་ཁག་རེད། ད་ང་ཁ་སྐད་དགའ་དགའ་འདོན་པར་ད། དེ་སེམས་འདི་ནང་ལ་ཚིག་པ་ཟ་ནས་ད་འདི་རིང་དུས་ཚོད་རིང་ང་ཅིག་རེད། ད་ཆོ་ཁྱོན་མི་འདུག་ཁ་ལག་དེ་ཡག་པོ་སྤྲད་མ་སོང་། དེ་ནི་ཅིག་འདོན་ད་དང་འདོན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 ་སྐད་དེ་དགའ་སོང་ད་དོགས་སྐྱོན་རེད། དེ་སོ་སོ་ལ་ཕན་མ་སོང་། དེང་སང་ཕན་པ་དེ་བྱེད་ཡ་དེ་ག་འདྲས་རེད་དོ། དཔེ་གཟབ་གཟབ་ཅིག་བཏོན་ནས་ཡག་ཚིག་པ་མ་ཟ། ཀུན་སློང་མ་ལ་ཡག་ད་ཅིག་བཏོན་ད་ཨ་དེ། གཞན་ཕན་རང་དོན་གཞན་དོན་གཉིས་ཀ་དོན་གཉིས་ཕུན་སུམ་ཚོགས་པ་ཟེར་དེ་རེད་དེ། འོ་དེ་རེད། སྦྱིན་བདག་ཚོ་ང་ནི་སྦྱིན་བདག་ཚོ་སྐབས་འགའ་ལ་བཀའ་དྲིན་ཆེན་པོ་གཏོང་འདུག་སྟེ། ཁྱེད་ཀྱིས་ཅིག་ང་ཚོ་ལ་ཞབས་བརྟན་ཅིག་གནང་རོགས་གནང་། ང་ཚོ་གི་བར་ཆད་དེ་འདྲ་ཞིག་འདུག་དེ་ཕར་གཏོར་ཡའི་ཐབས་ཤེས་གནང་རོགས་གནང་། ཞལ་ལག་ཡག་ཐག་ཆོད་ཆོད་སྐུ་འགྱེད་ཅིག་སྤྲད། ཟེར་ད་ཁོས་ད་དུང་ག་རེ་ཁོང་བཀའ་དྲིན་ཆེན་པོ་རེད་འདུག་ག་རེ་བྱས་ནས་ང་ལ་ཆོས་བྱེད་གོ་སྐབས་སྤྲད་ཀྱི་ཡོད་རེད་ད། དེའི་སྟེང་དུ་ད་དུང་ཟ་ཡས་སྤྲད་ཡོད། དངུལ་སྤྲད་ཡོད་རེད། དེ་མེད་པ་བྱས་ང་ལ་ད་ཁོས་ཞིག་གཏོང་ད་ཅེ་ཅེ་དེ་འདྲའི་སྐྱོར་བསྡད་སོང་ན་ཁོ་ལ་ཕན་ན་བས་མ་ཕན་ན་ཟེར་དེ་འདྲ་སོ་སོ་སོར་གནོད་དགོས་རེད། དེང་སང་དེ་འདྲས་མ་བྱེད་ཟེར། ང་ཚོ་གྲྭ་པ་བླ་མ་རེད་བ། ཡིན་གཅིག་མིན་གཅིག་གཟབ་གཟབ་འདོན། གཅིག་ཐེངས་གཅིག་གཉིས་ལས་འདོན་ཡ་མ་བྱུང་ན་ཁོ་དཔེ་སྤུས་དག་པོ་འདོན་དང་། རང་ལ་ཕན་གཞན་ལ་ཕན། རང་དོན་གཞན་དོན་གཉིས་ཀ་དོན་གཉིས་མཐར་ཕྱིན་པ་དེ་སུ་རེད། སངས་རྒྱས་རེད་དེ། འོ་དོན་གཉིས་མཐར་ཕྱིན་པ་སངས་རྒྱས་རེད། སངས་རྒྱས་མཚན་ཉིད་ཁོ་རང་རྡོག་རྡོག་བཤད་ན་དེ་རེད་དེ། རང་དོན་མཐར་ཕྱིན་པ་རེད། གཞན་དོན་མཐར་ཕྱིན་པ་རེད་དེ་དེ་རེད། འོ་དེ་འདྲས་བྱེད་དགོས་ཀྱི་རེད། ཡ་དེ་ག་རེ་ཟེར་རེད། འོ་དེ། ཆོས་སེམས་ཨ་མའི་མངལ་ནས་སྐྱེས། སྐྱེས་མ་ཐག་ཏུ་འཆི་ཆོས་དྲན་ཟེར་ཏེ། སྐྱེས་མ་ཐག་ཏུ་ང་ཤི་དགོས་ཀྱི་རེད་ད་སེམས་ནང་ལ་དྲན་དགོས་ཀྱི་རེད། ང་ད་ལྟ་ཆུང་ཆུང་ཡིན། ང་ད་ལྟ་ག་པར་ཤི་གི་རེད། ད་ལྟ་མི་རྒད་པོ་དེ་ཚོ་ཤི་མི་འདུག་ག་དེ་འདྲས་མ་ལབ་མ་གཏོགས། སྤུ་གུ་ཆུང་བ་དེ་ཚོ་སྔོན་ལ་ཤི་གི་ཡོད་ན་མི་རྒན་པ་སྔོན་ལ་ཤི་སུ་ཞིག་ལབ་ཐུབ་མ་རེད་ད། འོ་དེ་ཡིན་ཙང་ལམ་སང་འཆི་ཆོས་དྲན། ཞེས་གསུངས་པ་དང་རྒན་གཞོན་ཀུན་ལ་འཆི་བ་གློ་བུར་དུ་འོང་། རྒན་པ་གཞོན་པ་ཆུང་བ་ཚང་མ་ལ་ཤི་ཡས་ཟེར་མཁན་དེ་གློ་བུར་དུ་ཡོང་གི་རེད། སུ་གཅིག་ཧ་གོ་འདུག་མ་རེད། ལམ་སང་གློ་བུར་དུ་བབས་ཡོང་གི་རེད། གློ་བུར་ཟེར་ན་འཕྲལ་མ་ཐག་ཏུ་ལམ་སང་ཐོབ་རྒྱག་དགོས་ཆ་ཅིག་ལ་སླེབས་ཡོང་གི་རེད། ག་དུས་སླེབས་ཡོད་ནི་ཧ་མ་གོ་དེ་འདྲས། སྐྱེས་པ་ཙམ་ནས་འཆི་ཁར་ཕན་པའི་ཆོས་སྒྲུབ་དགོས་པ་ཡིན་ཏེ། སྐྱེས་པ་ཙམ་ནས་འཆི་བ་ལ་འཆི་བའི་སྐབས་ལ་དེ་ནི་ཡང་དག་པ་སྐྱིད་པོ་ཅན་ཤི་ཡས་ཀྱི་གོ་སྐབས་བཟང་པོ་དེ་འདྲས་ཐོབ་ཡས་ཀྱི་ཆེད་དུ་ཆོས་བྱེད་ཀྱི་ཡོད་གསུང་བར་གདའ། འདི་བྱས་སོང་ན་སྐྱེ་བ་ཕྱི་མ་ཕན་ཡ་ཐག་ཆོད་ཚར། འོ་དེ་རེད། ད་ལྟ་ཕན་ཆད་འཆི་བ་མ་དྲན་པ། དགྲ་བཏུལ་གཉེན་སྐྱོང་གནས་མལ་དང་ཟང་ཟིང་ལ་འཆི་ཆུད་ཟེར་བ་དེ་རེད་ད། ད་ང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་དེ་འདྲའི་རྐྱང་རྐྱང་རེད་ད། བསླབ་གནང་གི་ཡོད་རེད། འདི་བསླབ་གནང་ཡོད་ཟེར་ན་ང་རང་ཚོ་འདི་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་དེ་འདྲས་བྱེད་ཀྱི་འདུག་འགྲོ་བ་མིའི་སེམས་ཅན་ཐམས་ཅད་ཀྱིས་ད་ག་རང་བྱེད་ཀྱི་ཡོད་རེད། འདི་བྱེད་པ་དེ་ནོར་བ་རེད། དེ་འདྲས་མ་བྱེད་གསུང་ཡས་ཐབས་ཤེས་རེད་ད། རྫ་དཔལ་སྤྲུལ་རིན་པོ་ཆེ་གིས་ག་རེ་གསུངས་པ་རེད། ད་ལྟ་ཕན་ཆད་ཟེར་འཆི་བ་མ་དྲན་པར། ད་ད་ལྟ་ང་ཚོ་གཞོན་གཞོན་རེད། ད་ཡག་པོ་ལོ། ད་ལྟ་སྤུ་གུ་ཆུང་ཆུང་དེ་ཚོ་ལོ་5་10་12་13་14་ཡིན་གྱི་དེ་ཚོ་དེ་ཙམ་གྱིས་ད་བསམ་བློ་ཡི་དེ་འདྲ་ཞེ་དྲག་འཁོར་གྱི་ཡོད་ཀྱི་མ་རེད། ངོ་མ་བྱས་ན་འཆི་ཆོས་དྲན་ཡ་ད་ང་ཤི་དགོས་རེད་བསམ་པ་དེ་དྲན་དགོས་ཀྱི་རེད་གསུངས། ད་ཡ་བསམ་བློ་བཏང་ཤེས་མཁན་ཚོ་ཡ་ད་དེ། ལོ་དེའི་ཟེར་མཁན་པར་ལོ་15་16་17་18་ད་20་རྩ་གྲངས་30་དེའི་བར་དེ་དར་ལ་བབས་པ་དེ་འདྲ་ཡོད་རེད་བ། ད་དེ་འདྲའི་ད་བསམ་བློ་གཏོང་ཤེས་ཀྱི་རེད་བ། རེད་དེ་བསམ་བློ་གཏོང་ཤེས་ཀྱི་ཡོད་རེད་དེ་ད་དུང་ག་རེ་བྱེད་ཀྱི་ཡོད་རེད། ད་དེ་འདྲ་ཤི་ཡ་ད་ག་བ་དྲན་གྱི་ཡོད་རེད། ཞོགས་པའི་ལངས་ནས་དགོང་དག་ཉལ་བར་དུ་ཁྱོན་ནས་རང་ཤི་ཡ་དྲན་གྱི་ཡོད་མ་རེད་ད། ངས་ཁྱེད་རང་ཚོ་ལ་ལབ་གི་ང་རང་དེ་འདྲའི་རང་དྲན་གྱི་འདུག་ཤི་ཡ་དྲན་གྱི་མི་འདུག་ང་། འོ་འདི་བྱས་ནས་དེ་འདྲའི་རང་རེད་ཟེར། མི་གཞན་དག་གིས་དེ་འདྲའི་རེད་ཟེར་ང་ཟེར། འོ་དེ་ཙང་ཤི་ཡ་དྲན་གྱི་མི་འདུག་ན་ད་ག་རེ་བྱེད་རེད། དགྲ་བཏུལ་གཉེན་སྐྱོང་། དགྲ་བཏུལ་སོ་སོ་ལ་མ་དགའ་མཁན་ཐམས་ཅད་ལ་རྟོག་བྱ་བྱས་ནས་ཁོ་མར་ཕམ་བཅུག་དགོས་རེད། སོ་སོའི་ཉེ་བོ་ཉེ་ཚན་དང་སྤུན་ཀྱག་དེ་ཚོ་ཡག་པོ་ཡོང་ཡ་རྐྱང་རྐྱང་བྱེད་ཀྱི་ཡོད་རེད་ཟེར་ལབ་སྟེ། ད་ག་རང་རེད་བ་དེ་ཚང་མ། འོ་འདི་བྱེད་ཀྱི་འདུག་དགྲ་བཏུལ་གཉེན་སྐྱོང་ཟེར་གྱི་འདུག་བ། དགྲ་སོ་སོ་ལ་མ་དགའ་མཁན་དེ་འདྲ་ཡོད་ན་ཁོང་ཚོ་ཐམས་ཅད་དེ་མེད་པ་བཟོ་གི་ཡིན། ཁོང་ཚོ་ལ་སྡུག་པོ་བཏང་གི་ཡིན། ཁོང་ཚོ་ཕམ་པར་བྱེད་པ། སོ་སོའི་གི་ཉེ་བོ་ཉེ་ཚན་སྤུན་ཀྱག་དང་དེ་འདི་ཚོ་རིགས་སུ་གྱུར་པ་དེ་གས་དེ་གྲོགས་པོ་གྲོགས་མོ་ལ་སོགས་པ་དེ་ཚོ་ཚང་མ་གཉེན་སྐྱོང་ཟེར་ནས་འདི་རེད། ཁོང་ཚོ་ལ་གང་གཟབ་གཟབ་ཡག་ཡག་ཁོང་ཚོ་ལ་ཕར་བསླབ་བྱ་དེ་འདི་འཇིག་རྟེན་པའི་ལས་ཀ་བྱས་བསླབ་བྱ་ར་རྒྱབ། འོ་དེ་འདྲའི་མང་པོ་བྱས་གཉེན་སྐྱོང་། གནས་མལ། གནས་མལ་ཟེར་བསྡད་ས་བཟོ་ཡས། ཉལ་ས་གི་ཉལ་ཆས་ཡག་པོ་དེ་འདྲ་བཟོ་ཡས་དེ་བསྡད་ས་དགོས་ཡས་ད་དེ་འདྲའི་རྐྱང་རྐྱང་རེད། ད་ཚང་མ་དེ་འདྲའི་རང་བྱེད་ཀྱི་རེད། ཟང་ཟིང་ལ་འཆི་ཆུད། ཟང་ཟིང་ནོར་རྒྱུ་ནོར་ལོངས་སྤྱོད་ལ་ཕར་འཆི་ཆུད་ཟེར་དུས་གང་དེ་འདྲའི་དབང་དུ་རྐྱང་རྐྱང་ཤོར་ནས་དེ་རྗེས་ལུས་ཐེབས་འགྲོ་གི་ཡོད་རེད་ཟེར། འཆི་ཆུད་ཟེར་ན་དེ་རེད། རྗེས་སུ་ལྷག་འགྲོ་གི་རེད། ད་ཆོས་བྱེད་ཐུབ་མི་འདུག་ཉེ་དུ་དང་འབྲེལ་ཅན། ཉེ་དུ་དང་འབྲེལ་ཅན་ལ་སོགས་པའི་དོན་དུ་ཆགས་སྡང་རྨོངས་གསུམ་གྱི་དུས་འདའ་བ་འདི་མཚང་རེ་ཆེ་སྙམ་དུ་བསམ་མོ་ཟེར་ཏེ། ཉེ་དུ་ཟེར་དུས་ག་ལ་ཉེ་བོ་ཉེ་ཚན་སོ་སོའི་གི་སྤུན་ཀྱག་ཉེ་ཚན་དེ་ཚོ་རེད། ད་སྤུན་ཀྱག་ཉེ་བོ་དེ་འདྲ་ཡོད་དེ་གི་ཡོད་རེད་བ། ཨ་ཞང་ཡོད་རེད། ཨ་ནེ་ཡོད་རེད། སྲུ་མོ་ཡོད་རེད། ད་ནི་འདྲ་མ་འདྲ་ཡོད་རེད། དེ་ནི་དེ་མ་ཚད་ད་དུང་སོ་སོ་གྲོགས་པོ་ཡོད་རེད། གྲོགས་མོ་ཡོད་རེད། སོ་སོ་དགའ་མཁན་དེ་འདྲ་ཡོད་རེད། འོ་དེ་འདྲའི་གི་ཉེ་དུ་དང་འབྲེལ་བ་ཅན་ཡོད་པ་དེ་དག་ཐམས་ཅད་ཀྱི་དོན་དུ་དེ་སོ་སོའི་གི་ཉེ་བོ་ཉེ་ཚན་སྤུན་ཀྱག་དེ་ཚོ་དང་ཕ་མ་སྤུན་ལ་སོགས་པ་དེ་ཚོ་ལ་ཆགས་པ་ཡོད་རེད་བ། ཆགས་ཞེན་ཡོད་རེད། ཆགས་ཞེན། ད་སོ་སོ་ལ་དགའ་པོ་མ་བྱེད་མཁན་སོ་སོ་ལ་གནོད་པ་སྐྱེལ་མཁན་དགྲ་ཡི་རིགས་བྱས་ན་དེ་ལ་སྡང་བ་ཡོད་རེད། བོད་པའི་ཚིག་ལ་དཔེ་མ་སྲིད་པའི་ནུས་པ་ཆགས་སྡང་ཟེར་གྱི་འདུག་བ། སོ་སོའི་གི་སྤུན་ཀྱག་དང་ཉེ་བ་དེ་ཚོ་ལ་ཆགས། གཞན་དག་གི་སོ་སོ་ལ་མ་དགའ་མཁན་དེ་ཚོ་ལ་སྡང་ཟེར། ཆགས་སྡང་བྱས་ན་ཡག་པོ་མ་རེད་ཟེར། ཁོང་ཁྲོའི་རིགས་རེད་དེ། ད་ཆགས་སྡང་དཔེ་མ་སྲིད་སྡུག་ཅག་རེད། ཨོ་ཡ། ཆགས་སྡང་རྨོངས་གསུམ། ད་རྨོངས་ཟེར་དེ་དོན་དག་འདི་རེད། ཆགས་ཟེར་ན་འདོད་ཆགས་རེད། སྡང་ཟེར་ན་ཁོང་ཁྲོ་རེད། རྨོངས་ཟེར་དུས་གང་ལ་མ་རིག་པ་རེད། དོན་ན་དུག་གསུམ་ཟེར་ཡོད་རེད་དེ། ད་དུག་གསུམ་གྱི་ཀུན་ནས་བསླངས་ནས་དུས་འདའ་ཟེར། དུག་གསུམ་གྱི་ངང་ལ་དེ་འདྲའི་གི་སྒོ་ནས་དེ་ནི་སྤྱོད་པ་མི་དགེ་བ་རྐྱང་རྐྱང་བྱས་ནས་དུས་ཚོད་དེ་དེ་འདྲའི་རྫོགས་འགྲོ་གི་ཡོད་རེད། འོ་དེ་འདྲའི་རྫོགས་པ་དེ་ཟེར་འདའ་བ་དེ། མཚང་རེ་ཆེ་སྙམ་དུ་བསམ་མོ། མཚང་རེ་ཆེ་ཟེར་དུས་གང་ན། ཨ་ཙི་འདི་ནོར་བ་རེད་ད་བསམ་དགོས་རེད། མཚང་ཟེར་ན་སོ་སོའི་གི་སྐྱོན། སྐྱོན་རེད་ད། འདི་ནོར་བ་རེད་ད། ནོར་འཁྲུལ་རེད་ད་བསམ་དགོས་རེད་ཟེར། དེ་གས་དེ་དེ་འདྲའི་བསམ་བློ་བཏང་ཡ་དེ། སོ་སོའི་གི་སྤུན་ཀྱག་ཉེ་བོ་གཉེན་ཚན་གྲོགས་པོ་གྲོགས་མོ་དེ་ཚོ་ལ་ཕར་ཆགས། སོ་སོའི་དགྲ་དང་སོ་སོ་ལ་གནོད་པ་སྐྱེལ་མཁན་དེ་ཚོ་ལ་སྡང་། དེ་ནི་ཆོས་ཡང་དག་པ་ཤེས་ཡའི་ཐབས་ཤེས་མ་བཏང་བ་ཅིག་རྨོངས་པ་མ་རིག་པ་རྐྱང་རྐྱང་ལ་མགོ་འཁོར་ནས་བསྡད་པ་ཡིན་ན། ཨོ་ད་དེ་གས་དེ་ནོར་འཁྲུལ་ཆེན་པོ་རེད་ད་སོགས་འདི་འདྲའི་ནོར་འཁྲུལ་ཡིན་པ་དེ་བསམ་དགོས་ཀྱི་རེད། མཚང་རེ་ཆེ་སྙམ་དུ་བསམ་མོ། དེ་བཞིན་དུ་དགྲ་ལ་སྡང་བ་དང་འཕྲད་ཀྱིས་དོགས་པ། ད་ད་དུང་སྡུག་བསྔལ་གཅིག་དེ་རེད་དེ། ད་དགྲ་དེ་འདྲའི་འཕྲད་ཡོང་གི་རེད་བསམ་ནས་ཞེད་སྣང་། སོ་སོའི་སྒང་ལ་མི་ཁ་ཤས་སོ་སོ་ལ་ཕར་གཅིག་ག་རེ་ཟེར་དགོས་རེད། ཕྲག་དོག་བྱེད་ས་ཅིག་ཡོད་རེད་བ། ཕྲག་དོག་བྱེད་ས་དེ་ཁོ་ངའི་སྒང་ལ་ཤོར་ས་རེད་བསམ་པའི་སེམས་ཁྲལ། སོ་སོ་ལ་དགྲ་དེ་འདྲས་ང་ལ་གནོད་པ་སྐྱེལ་གི་རེད་བསམ་པའི་སེམས་ཁྲལ། འོ་ངའི་རྒྱུ་ནོར་ལོངས་སྤྱོད་དེ་ཁོ་ཚོ་གཞན་དག་གིས་རྐུ་མ་རྒྱག་གི་རེད་བསམ་པའི་སེམས་ཁྲལ། འོ་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད་གསུངས་པ་ད། དགྲ་སྡང་བ་དང་འཕྲད་ཀྱིས་དོགས་པའི་ཉེན་ཁ། ཉིན་གྱི་བྱ་ར་མཚན་གྱི་མེལ་ཚེ་རྒྱུན་གྱི་འཚོ་སྐྱོང་སོགས། བྲེལ་ བྲེལ་ངོ་ཁོ་ནའི་ངང་དུ་དུས་འདའ་ཡང་སྟེ། ད་སི་ཡ། ཉིན་གྱི་བྱ་ར། ཉིན་གྱི་བྱ་ར་ཟེར་ན་ཉིན་གུང་སོ་སོའི་སོ་པ་ནང་བཞིན་བྱས་ནས་སྲུང་བསྡད་ཀྱི་ཡོད་རེད། ག་རེ། ཁྱེད་རང་གི་རྒྱུ་ནོར་ལོངས་སྤྱོད་སྤུན་ཀྱག་ཉེ་བོ་གཉེན་ཚན་ག་རེ་ཡོད་རེད། དེ་གས་དེ་ལ་ཉིན་གུང་པ་སོ་པ་ནང་བཞིན་བྱས་ནས་ས་ས་ཅིག་ལྟ་ནས་བསྡད་ཀྱི་ཡོད་རེད། སྲུང་སྐྱོབ་བྱས་ནས་བསྡད་ཀྱི་ཡོད་རེད་ཟེར་ལབ་ད། བྱ་ར་ཟེར་དུས་གང་ལ་CID་ནང་བཞིན་ད་དོན་དག་དེར་བྱ་ར་མི་ད་དེ་ཚོ་བ་ལྟ་རྟོག་བྱེད་མཁན་སྐོར་བྱ་བ་དེ་འདྲ་ལ་ཟེར་རེད། སྐོར་བྱ་བ་བྱ་ར། མཚན་གྱི་མེལ་ཚེ། མཚན་གྱི་མེལ་ཚེ་ཟེར་དུས་གང་ལ་མཚན་ནག་གུང་ལ་ཡང་ག་རེ་བྱེད་ཀྱི་ཡོད་རེད། ད་གཉིད་ཁུག་ད་ཁུག་གི་ཡོད་རེད། དེ་ཡིན་ནའི་སོ་སོ་ལ་རྒྱུ་ནོར་ལོངས་སྤྱོད་ཞེ་པོ་དེ་འདྲ་ཡོད་པ་ཡིན་ན། ཨ་ཙི་ང་གཉིད་ཁུག་པའི་སྒང་ལ་དེ་རྐུ་མ་རྐུ་ག་དེ་འདྲ་སླེབས་ན་བསམ་པའི་སེམས་ཁྲལ་དེ་འདྲ་ཡོད་རེད་ཟེར་བ་ད་འདུག་འོ་དེ་འདྲའི་དཀའ་ངལ་ཡོད་རེད། དེ་ལས་སྤྲང་པོ་དེ་ཚོ་སྐྱིད་པ་ཡོད་རེད། ད་རྒྱུ་མེད་མཁན་དེ་ཚོ། ཁ་ལག་རག་ན་སློང་ག་འགྲོ་གི་རེད། རག་ན་རག་པར་འདུག་ཟེར་ལབ་དེ་གཉིད་ཀྱང་འདུག་ལ་ས་ཁྲ་དཀྱིལ་ལ་གཉིད་ཀྱང་རེད། རྐུ་མ་ཤོར་ཡོང་བསམ་པའི་སེམས་ཁྲལ་ཡོད། མིའི་དྲག་པོ་ཇག་པས་བཅོམ་ཡོང་བསམ་པའི་སེམས་ཁྲལ་ཡོད་མ་རེད། སྐྱིད་ཤང་དེ་རེད། རྒྱུ་ཡོད་མཁན་ཚོ་ད་དེ་འདྲའི་སེམས་ཁྲལ་མང་པོ་ཡོད་རེད། གང་ལྟར་ཉིན་གྱི་བྱ་ར་མཚན་གྱི་མེལ་ཚེ། རྒྱུན་གྱི་འཚོ་སྐྱོང་ཟེར་ཉི་མ་རྟག་པ་ལ་དེ་ནི་འཚོ་སྐྱོང་ཟེར་དུས་གང་གཟུགས་པོ་དེ་ཡག་པོ་ཡོང་བའི་ཐབས་ཤེས་དེ་སྐྱོང་ཡས་ཀྱི་ཐབས་ཤེས་ལ་དེ་ནི། ཟ་ཡས་བཏུང་ཡས་པེ་ཤ་དངུལ་དེ་འདྲའི་བསགས་ཡས་ཀྱི་ཐབས་ཤེས་བཏང་གི་ཡོད་རེད་ཟེར། ད་ལྟ་ན་དེ་རེད། གསོ་སྐྱོང་སོགས་བྲེལ་ངོ་ཁོ་ནའི་ངང་དུ། བྲེལ་ངོ་ཟེར་ནས་བྲེལ་བ་འཚུབ་པས་བསྡད་ཀྱི་རེད། ད་ག་དུས་ནས་བི་ཟི་ལའིབ་ཟེར་མི་འདུག་དེ་རེད། ད་བྲེལ་བ་རྐྱང་རྐྱང་གི་ངང་ལ་དེ་ནི་དུས་ཚོད་འདའ་འགྲོ་གི་རེད། དེ་ནི་ད་ཕྱི་རྒྱལ་དུ་བ་ལ་འགྲོ་ན་ཕྱི་རྒྱལ་ཚང་མ་ད་བྲེལ་བ་འཚུབ་པས་ཡོད། དུས་ཚོད་མེད་ཟེར། ད་དུས་ཚོད་དཔེ་རྩ་ཆེན་པོ་རེད། ད་བར་ད། དེའི་ཚེ་བའི་ང་ཚོ་རྒྱ་གར་དུ་ཚོ་ལྷོད་ཡངས་རེད། ད་སྐྱིད་པོ་བསྟན་པ་སྐད་ཆ་ར་བཤད་བསྡད་རེད། སྣང་དག་ཡོད་མ་རེད། སྐད་ཆ་བཤད་ལོང་ཡོད་མ་རེད། ཕྱི་རྒྱལ་དུ་བ་ལ་བྲེལ་ངོ་འཚུབ་པས་ད་ཤོད་བྱེད་ཀྱི་ཡོད་མ་རེད། དོན་དག་འདིར་ཏེ། བྲེལ་ངོ་ཁོ་ནའི་ངང་དུ་དུས་འདའ་ཡང་། ཕན་པ་མེད་པར་ལོངས་སྤྱོད་དང་འབྱོར་བ་ཐམས་ཅད་ཀྱང་དགྲ་དང་ཐུན་མོང་དུ་འགྱུར་ཟེར་ཏེ། ད་ཕན་པ་སོ་སོའི་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་མང་པོ་ཞེ་པོ་ཡོད་རེད་དེ། ཐ་མ་ལ་སོ་སོ་ལ་ཕན་ཡ་སྤུ་ཙམ་ཡོད་མ་རེད། དེ་ནི་དགྲ་དང་དེ་འདྲའི་རྐུ་མ་ཇག་པ་དེ་ཚོ་གིས་དེ་འཕྲོག་ནས་ཟ་འགྲོ་གི་རེད་གསུངས་རེད། དཔེར་ན་སྦྲང་བུ་ནང་བཞིན་རེད་ཟེར་བ། ད་སྦྲང་བུ། སྦྲང་བུ་དེ་ཚོ་དཀའ་ལས་རྒྱབ་རྒྱབ་བྱས་མེ་ཏོག་ནས་མེ་ཏོག་མེ་ཏོག་ནས་མེ་ཏོག་མེ་ཏོག་ནས་མེ་ཏོག་འདི་གི་བཅུད་དེ་གི་དེ་ཁྱེར། དེ་ཕ་གི་སྦྲང་རྩི་བསགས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 ་ད་ལྗང་ལ་ཟེར་ད་སུས་ཟ་འགྲོ་གི་རེད། མིས་ཟ་འགྲོ། སྦྲང་རྩི་དེ་མི་གཞན་དག་ཟ་འགྲོ་གི་འདུག་བ། རྒྱུ་ནོར་དེ་བསགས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 ་ཐ་མ་དེ་མི་གཞན་དག་གིས་ད་བེད་སྤྱོད་བཏང་འགྲོ་གི་རེད། སོ་སོ་ལ་དབང་ཆ་ཅི་ཡང་ཡོད་མ་རེད་གསུངས་ཏེ། འོ་ལོངས་སྤྱོད་འབྱོར་བ་ཐམས་ཅད་ཀྱང་དགྲ་དང་ཐུན་མོང་དུ་འགྱུར། དགྲ་དེ་ཚོ་དང་ཐུན་མོང་དུ་གྱུར་ནས་ཁོ་ཚོས་བེད་སྤྱོད་བཏང་འགྲོ་གི་རེད། ཉིན་གྱི་ཇག་པ། མཚན་གྱི་རྐུན་མ། ཉིན་གྱི་ཇག་པ། ཇག་པ་ཟེར་དེ་འདི་རེད། ཇག་པ་ཟེར་མཁན་དེ་མཐོང་གི་མཐོང་གི་ལ་ཁོ་རང་འཛིང་ག་ཡོང་བཅོམ་དེ་ནི་འཕྲོག་འགྲོ་མཁན་དེ་ལ་ཇག་པ་ཟེར་གི་རེད། མཚན་གྱི་རྐུན་མ་ལབ་དགོས་རྒྱུ་མཚན་ཅི་རེད་ཟེར། རྐུན་མ་ཟེར་མཁན་དེ་ཡིབ་ནས་རྐུན་མ་རྒྱག་ག་འགྲོ་གི་རེད་དེ། མིས་ཧ་མ་གོ་བ་བྱས་ནས། དཔེར་ན་མཚན་མོ་ལ་ཡོང་མཁན་དེ་ཚོ་རྐུན་མ་འདྲ་བོ་རེད། ཉིན་གུང་ཁོ་རང་ཕ་གིར་ཡོང་བྱས་མི་དེ་བསད་དེ་ནི་རྐུན་མ་དེ་ཚོ་ལ་ཇག་པ་ཟེར་གི་རེད། ཨིན་ཇིའི་ནང་ལ་ཡིན་ན་ཐིབ་ཟེར་ཡ་དང་རོ་བར་ཟེར་ནས་ཁ་ཁ་འདུག་བ། རོ་བར་ཟེར་ན་རོབ་ཅིག་མི་གཞན་དག་དེ་བཅོམ་བསད་དེ་ནི་རྐུན་མ་རྒྱག་ནས་ཁྱེར་འགྲོ། དབང་ཡོད་ཀྱི་ཐོག་ནས། ཐིབ་ཟེར་ཡ་དེ་མིས་ཧ་མ་གོ་བ་བྱས་ནས་རྒྱབ་ནས་རྐུན་མ་རྒྱབ་འགྲོ་གི། འོ་དེ་ཡིན་ཙང་ཉིན་གྱི་ཇག་པ་མཚན་གྱི་རྐུན་མ། འཕར་སྤྱང་དང་གཅན་གཟན་ལ་སོགས་པའི་གློ་བུར་གློ་བུར་དུ་འོངས་ནས། འཚེ་བར་འཚེ་བར་བགྱིད་དེ། འོ་སྐབས་འགའ་ལ་ལྷག་པར་དུ་ཡང་འཕར་སྤྱང་། འཕར་སྤྱང་ཟེར་དེ་ཕ་ར་ཟེར་ནས་སེམས་ཅན་རིགས་ཅིག་རེད་དེ། ཕ་ར། ཕ་ར་དང་སྤྱང་ཀུ་དང་འཕར་སྤྱང་ཟེར་ནས་དེ་རེད། འཕར་སྤྱང་དང་གཅན་གཟན་གདུག་པ་ཅན་དེ་རེད། གཅན་གཟན་དེ་wild animal་དེ་རེད། སྟག་དང་གཟིག་དང་དོམ་དང་། འོ་དེ་འདྲས་ཡོང་ནས་གློ་བུར་གློ་བུར་དུ་འོང་ནས་སོ་སོ་ལ་གནོད་པ་སྐྱེལ་མཁན་དེ་འདྲས་ག་ནས་ཡོང་འགྲོ་ཡོད་མེད་སུ་གཅིག་ཧ་གོ་གི་མ་རེད་བ། སྤྱིར་ལོངས་སྤྱོད་དང་འབྱོར་བ་ནི་ཅི་ཙམ་ཡོད་པ་ནི་དེ་ཙམ་དུ་དེ་བསགས་པ་དང་བསྲུང་བ་དང་སྤེལ་བ་སོགས་སྡུག་བསྔལ་མཐའ་ཡས་པའི་རང་བཞིན་ཡིན་ཏེ། སྤྱིར་བཏང་ལོངས་སྤྱོད་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་དཔལ་ཡོན་ཕུན་སུམ་ཚོགས་པ་དཔལ་འབྱོར་ག་ཚོད་ཡོད་པ་ཡིན་ནའི་དཔལ་འབྱོར་དང་པོ་ཚུར་བསགས་ཡ་ལ་དཀའ་ལས་ཁག་པོ་ག་འདྲས་འདུག་ད་བསགས་ཚར་བ་ནི་ད་ཁོ་སྲུང་སྐྱོབ་བྱེད་དགོས་རེད་ཡ། པྲོ་ཊེག་ཤན་སྤྲད་དགོས་རེད། འོ་དེ་འདྲས་ལ་དཀའ་ལས་ག་ཚོད་འདུག་ད་དེ་ཙམ་ཚད་ཀྱི་མ་རེད། ཡར་སྤེལ་དགོས་རེད། ད་དུང་ཨིན་ཀི་རི་སི་མང་དུ་བཏང་དགོས་རེད། འོ་དེ་འདྲས་བསགས། ག་རེ་བསགས་དང་བསྲུང་དང་སྤེལ་བ་ལ་སོགས་པའི་སྡུག་བསྔལ་མཐའ་ཡས་པའི་རང་བཞིན་ལས་མ་འདས། སྡུག་བསྔལ་གྱི་རང་བཞིན་ཁོ་ན་མ་གཏོགས་བདེ་བ་ནམ་ཡང་ཡོད་མ་རེད་ད་གསུངས་ཏེ། མགོན་པོ་ཀླུ་སྒྲུབ་ཀྱིས་ད་དེ་འདྲ་དེའི་ནང་ལ་ད་འདིའི་རྒྱབ་ལོགས་དེ་ཆོས་བྱེད་སྟངས་དེ་ག་འདྲས་བྱེད་དགོས་རེད་ཟེར་ན། ཁྱེད་རང་ལ་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་ན་ད་ཡག་པོ་རེད། ག་རེ་བྱས་ནས། སྐྱེ་བ་སྔོན་མ་ཁྱོད་རང་གིས་ཡར་དཀོན་མཆོག་ལ་མཆོད་པ་ཕུལ་ཡོད་རེད། ངན་སོང་ལ་སྦྱིན་པ་བཏང་ཡོད་རེད། དེ་བྱས་ཙང་ཁྱོད་རང་རྒྱུ་ཕྱུག་པོ་རེད། ཡག་པོ་རེད་དོ། ད་ག་རེ་བྱེད་དགོས་རེད། བེད་སྤྱོད་ཡག་པོ་བཏང་དགོས་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ནང་བཞིན། ཆོས་རྒྱལ་སྲོང་བཙན་སྒམ་པོ་ནང་བཞིན། ཆོས་རྒྱལ་ཁྲི་རལ་པ་ཅན་ནང་བཞིན། ཡང་ན་ཆོས་རྒྱལ་ཨ་ཤོ་ཀ་ནང་བཞིན། ཁོང་རྣམ་པ་ཚོ་གིས་སངས་རྒྱས་ཀྱི་བསྟན་པ་སྤེལ་ཡ་ལ་འགྲོ་སོང་ག་ཚོད་བཏང་སོང་། བླ་མ་དམ་པ་སྐྱེས་བུ་དམ་པ་དེ་ནི་ག་འདྲས་དེ་འདྲས་ཞུས་སོང་། སངས་རྒྱས་ཆོས་དེ་གས་དེ་ག་འདྲས་མང་པོ་བསྒྱུར་སོང་། ཁོང་ཚོས་འགྲོ་སོང་བཏང་ནས་དེ་ནི་བསྒྱུར་བ་ཅང་ཤ་སྟག་ཅིག་རེད། དེང་སང་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་པ་དེ་ཡག་པོ་རེད། དེ་ཚོ་བེད་སྤྱོད་ཡག་པོ་བཏང་ཟེར། དེ་མེད་ན་བསགས་སྲུང་སྤེལ་གྱི་དེ་ནི་སྡུག་བསྔལ་ཁོ་ན་མ་གཏོགས་ཡོད་མ་རེད་ད་གསུངས་ཏེ། རྒྱུ་ནོར་ཡོད་ན་ད་ཡག་པོ་རེད། རྒྱུ་མཚན་ཅི་རེད། ངས་དེ་འདྲ་ལབ་པ་དེ། ཁྱེད་རང་གིས་འབྲས་བུ་ཡག་པོ་བསགས་ཡོད་རེད། སྐྱེ་བ་སྔོན་མ། དེའི་འབྲས་བུ་ཡིན་བསམ་བསམ། དེ་ལ་ང་རྒྱལ་བྱེད་ཡ་ཡོད་མ་རེད། ཕྲག་དོག་བྱེད་རྒྱུ་ཡོད་མ་རེད། དེ་ལ་སེར་སྣ་བྱེད་རྒྱུ་ཡོད་མ་རེད། ཨོ། དོན་དང་ལྡན་པ་ཅིག་ལ་བེད་སྤྱོད་བཏང་ཐུབ་པར་སྨོན་ལམ་བཏབ་དགོས་རེད། དེ་འདྲ་བྱས་སོང་ན། ཚེ་རབས་ནས་ཚེ་རབས་ཚེ་རབས་ནས་ཚེ་རབས་བར་དུ་ཡག་པོ་ཡོང་ཡ་ཁྱེད་རང་གིས་རྒྱུ་བསགས་ཀྱི་ཡོད་རེད། འོ་དེ་རྒྱུ་དེ་བསགས་མ་བསགས་སུའི་ལག་པ་ལ་ཡོད་རེད། ཁྱེད་རང་ལ་ཡོད་རེད། སངས་རྒྱས་ཀྱིས་དེ་ཡ་ནི་མ་གའི་ཌེན་སི་གནང་ཐུབ་ཀྱི་རེད། བསླབ་གནང་གི་རེད་མ་གཏོགས། འོ་ལམ་སང་ཁོ་རང་བསྒྱུར་ནས་ཁྱེད་རང་ལ་ཕན་པ་དེ་འདྲ་བཟོ་ཡ་ཡོད་མ་རེད། སངས་རྒྱས་ཀྱིས་བསླབ་གནང་གི་རེད། དེ་བསླབ་ནས་བྱེད་མ་བྱེད་དེ་སོ་སོའི་ལག་པ་རེད། འོ་དེ་ཡིན་ཙང་རྒྱབ་ལོགས་དེ་ལ་གོ་རྒྱུ་དེ་དེ་རེད་དེ། ད་འདི་ཡ་རྒྱུ་ནོར་ལོངས་སྤྱོད་ཁྱེད་རང་ལ་རྒྱུ་ཕྱུག་པོ་ཅིག་ཡིན་པ་ཡིན་ན་སྐྱེ་བ་སྔོན་མ་ཁྱེད་རང་ཡག་པོ་བྱས་ཡོད་རེད་དེ། འོ་དེ་འབྲས་བུ་ཡིན་པ་དེ་ཡང་ཧ་གོ། ད་དེ་ལ་ང་རྒྱལ་བྱེད་ཡ་ཡོད་མ་རེད། ཨ་ཙི་སྔོན་མ་ངས་ཡག་པོ་དེ་འདྲ་བྱས་ཤག་ད་ལྟ་དེ་འདྲ་ཡོང་གི་འདུག་མ་འོངས་པ་ལ་ང་དེ་འདྲ་བྱེད་ཀྱི་ཡིན། ད་ག་རེ་བྱེད་དགོས་རེད། ཡ་དཀོན་མཆོག་ལ་མཆོད་པ་ཕུལ་དགོས་རེད། མ་ངན་སོང་ལ་སྦྱིན་པ་བཏང་དགོས་རེད་དེ། སྲུང་སྐྱོབ་བྱེད་དགོས་རེད། མི་གཞན་དག་ལ་ཕན་ཐོགས་བྱེད་དགོས་རེད། འོ་དེ་འདྲས་བྱས་སོང་ན་མ་འོངས་པ་ལ་ཡིན་ག་རེ་ཡང་བསྐྱར། འོ་འདི་ཡོད་མེད་དེ་སོ་སོའི་ལག་པ་ལ་ཡོད་རེད་མ་གཏོགས། སངས་རྒྱས་ཀྱིས་ལམ་སང་ད་ལྟ་ཁྱེད་རང་རྐུ་མ་རྒྱབ་མཁན་དེ་སང་ཉིན་ལམ་སང་རྒྱུ་ཕྱུག་པོ་བཟོ་ཡོད་དེ་སུ་གཅིག་གིས་སངས་རྒྱས་ཀྱིས་དེ་འདྲ་གནང་གི་མ་རེད་ད། འོ་ཡ། མཐའ་ཡས་པའི་རང་བཞིན་ཡིན་ཏེ། མགོན་པོ་ཀླུ་སྒྲུབ་ཀྱིས། བསགས་དང་བསྲུང་དང་སྤེལ་བ་ཉམ་ཐག་པས། ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ། འོ་དེ་ནོར་རྒྱུ་ནོར་ལོངས་སྤྱོད་ཟེར་མཁན་དེ་ཚུར་དང་པོ་བསགས་ཡས་ལ་དཀའ་ལས་ཁག་པོ་འདུག་དེ་ནས་བར་དུ་སྲུང་སྐྱོབ་བྱེད་ཡས་ལ་དཀའ་ལས་ཁག་པོ། ཐ་མ་ཡར་སྤེལ་ཡས་མང་དུ་བཏང་ཡས་ལ་དཀའ་ལས་ཁག་པོ་འདུག་འོ་དེ་གའི་ད་བྱས་དེ་པ་ཉམ་ཐག་པ་རེད་དོ། ཐབས་སྐྱོ་པོ་རེད་ད་གསུང་གི་ད་དཀའ་ལས་ཀྱང་། ཐབས་སྐྱོ་པོ་རེད། དེང་སང་ནོར་ནི་ཕུང་ཁྲོལ་མཐའ་ཡས་ཟེར། ནོར་གྱི་རྐྱེན་བྱས་ནས་ཁྱེད་རང་མར་ཕུང་འགྲོ་ཡ། ཁྱེད་རང་མི་ངན་པ་བཟོ་ཡ། ཁྱེད་རང་མི་སྡུག་ཅག་བཟོ་ཡ། ཁྱེད་རང་སྡིག་པ་མི་དགེ་བ་བྱེད་ཡ། ནོར་རྒྱུ་ནོར་ལོངས་སྤྱོད་ཀྱིས་བྱེད་ཀྱི་ཡོད་རེད་ད། རྒྱུ་ནོར་ལོངས་སྤྱོད་མེད་ན་ཁྱེད་རང་འདི་འདྲའི་སྡུག་ཅག་བྱེད་ཀྱི་མ་རེད། མི་ཁ་ཤས་ག་འདྲས་འདུག་ངས་ད་ཅི་ལབ་ཡིན་པ། ཆོས་རྗེ་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན། ཁྲི་རལ་པ་ཅན། ཆོས་རྒྱལ་ཨ་ཤོ་ཀ་ལ་སོགས་པ། ཁོང་རྣམ་པ་ཚོ་ནང་བཞིན་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་ན་དེ་འདྲའི་ཡག་པོ་བེད་སྤྱོད་བཏང་མཁན་དེ་འདྲའི་གཅིག་ཡོད་རེད། མི་གཅིག་ད་མི་སྡུག་པ་འདི་ག་རེ་ཡོད་རེད། རྒྱུ་ནོར་ལོངས་སྤྱོད་ཡོད་དུས་སྒང་ལ་ཁོ་ང་རྒྱལ་ཆེ་བ། ཕྲག་དོག་ཆེ་བ། སེར་སྣ་ཆེ་བ། མི་ལ་གནོད་པ། དེ་ནི་མི་འདི་རྒྱུ་ནོར་ལོངས་སྤྱོད་བེད་སྤྱོད་བཏང་ནས་མི་མང་པོ་སྟོང་ཕྲག་མང་པོ་བསད་འགྲོ་གི་མི་འདུག་བས། འོ་དེ་འདྲའི་ལམ་ལོག་པ་ལ་འགྲོ་བའི་ཚང་མ། ཕྱིན་ཅི་ལོག་ལ་འགྲོ་མཁན་ཚང་མ་རྐྱེན་འདི་ག་རེ་འདུག་རྒྱུ་ནོར་ལོངས་སྤྱོད་རེད་འདུག་ག་སྡུག་པ་ཞིག་ལ་བསམ་བཏང་ན་ཡ་ཡུ་མ་ཡུ་འདི་གཉིས་ཀ་དེ་རྒྱུ་ནོར་ལོངས་སྤྱོད་ལ་རག་ལས་ཀྱི་འདུག་ད། མི་པེ་ཤག་འབེལ་པོ་ཆགས་སོང་ན་དེ་གང་བྱུང་མང་བྱུང་དྲན་རྒྱུ་དགོས་པ་ཆགས་ཀྱི་རེད་དེ། དྲན་རྒྱུ་དགོས་པ་ཆགས་ཡོང་དུས་སྒང་ལ་དེ་ནི་སྡིག་པ་མི་དགེ་བའི་ལས་མང་པོ་བྱེད་ཀྱི་འདུག་བ། དེ་འདྲ་འདི་ཟེར་དུས་སྒང་ལ་སྡིག་པ་མི་དགེ་བའི་ལས་བྱས་མ་བྱས་དེ་སོ་སོའི་ལག་པ་ལ་ཡོད་རེད། རྒྱུ་ནོར་ལོངས་སྤྱོད་དེ་ཕུན་སུམ་ཚོགས་པ་ཡོད་ན་བེད་སྤྱོད་ཡག་པོ་བཏང་ནས་དགེ་བ་རླབས་ཆེན་པོ་འགྱུར་ཡས་ལ་ཡང་རྒྱུ་མེད་མཁན་དེ་དང་རྒྱུ་ཡོད་མཁན་གཉིས་བྱས་ན་རྒྱུ་ཡོད་མཁན་དེ་རླབས་ཆེན་པོ་བྱེད་ཐུབ་ཀྱི་རེད་དེ། འོ་དེ་འདྲས་བྱས་ཏེ་ཁོ་རང་ལག་པ་ལ་ཡོད་རེད་ཟེར་ཏེ། འོ་ད་དེ་ཕྱོགས་གཉིས་ཀ་ལ་བསམ་བློ་བཏང་དགོས་རེད་ད། འོ་དེ་རེད་མ་གཏོགས་དེ་ད་མགོན་པོ་ཀླུ་སྒྲུབ་གསུང་ཡས་དེ་འོ་དེ་འདྲས་ཕུང་བའི་ཁྲོད་ཕུང་ཁྲོལ་གྱི་རྒྱུ་རེད། ཕུང་གཞི་རེད། མ་ཁྱོད་རང་མི་ངན་པ་བཟོ་ཡས། སྡུག་ཅག་བཟོ་ཡས། ཁྱོད་རང་སྡིག་པ་མང་པོ་བསགས་ཡས་དེ་རྒྱུ་ལ་བརྟེན་ནས་ཡོང་གི་རེད་ད། རྒྱུ་ལ་ཆགས་ཞེན་མ་བྱེད་གསུང་ཡས་དེ་ཕྱོགས་གཅིག་རེད། ད་འདི་མེད་པ་བྱས་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཡོད་བེད་སྤྱོད་ཡག་པོ་བཏང་ཟེར་མཁན་དེ་ཕྱོགས་གཅིག་རེད་དེ། འོ་གཉིས་ཀ་འདུག་བ་དེ། འོ་འདི་གཉིས་ཀ་བསམ་བློ་བཏང་ནས་འགྲོ་དགོས་རེད་མ་གཏོགས་ཡོང་མ་རེད་ད། ཞེས་དང་རྗེ་བཙུན་མི་ལས། རྗེ་མི་ལས་ཀྱང་ནོར་དང་པོ་བདག་ཉིད་གཞན་སྨོན། བདག་གིས་གཞན་སྨོན་པོ། ད་རྗེ་བཙུན་མི་ལས་ག་རེ་གསུངས་འདུག་དང་པོ་ཁྱོད་རང་ལ་འདུག་རྒྱུ་ནོར་ལོངས་སྤྱོད་ཡོད་དུས་སྒང་ལ་སོ་སོ་སྐྱིད་པོ། མི་གཞན་དག་ཚང་མས་ཀྱི་ཨ་ཙི་ཁོ་ད་རྒྱུ་ཕྱུག་པོ་རེད་འདུག་མི་ཚང་མ་ཁོ་ལ་ཡིད་སྨོན་འགྲོ་གི་རེད། ཨ་ཙི་ད་མི་འདི་རྒྱུ་ཕྱུག་པ་ལ། མི་ཚང་མས་རྒྱུ་མི་གཞན་དག་དེ་ཚོ་བསམ་བློ་ག་རེ་འཁོར་གི་རེད། རྒྱུ་ཕྱུག་པོ་དེ་ཚོ་སྐྱིད་པོ་ཞེ་པོ་ཡག་པོ་ཞེ་པོ་སྤྱོད་པ་ནང་བཞིན་ཡིད་སྨོན་འགྲོ་གི་རེད། མི་གཞན་དག་ཚོ། འོ་དེ་རྒྱུ་དེ་གིས་སོ་སོའི་སྐྱིད་པ། འོ་མི་གཞན་དག་ཐམས་ཅད་ཀྱིས་སོ་སོ་ལ་མི་ཚང་མ་ཡིད་འཕྲོག་འགྲོ། རྒྱུ་ཆེན་པོ་རེད་འདུག་ག་བསམ་གི་རེད་ཟེར་ལབ། དང་པོ་དེ་འདྲས་ཅིག་ཡོད་རེད་ཟེར། གཉིས་པ་དེ་ག་རེ་ཡོད། ཅི་ཙམ་ཡོད་ཀྱང་ཆོག་ཤེས་མེད་ཟེར། འོ་ད་རྒྱུ་ནོར་ལོངས་སྤྱོད་ཟེར་ག་ཚོད་ཡོད་ན་ཁྱེད་རང་ལ་ཆོག་ཤེས་ཡོད་མ་རེད། ཆོག་ཤེས་ཟེར་ནས་ཨིན་ཇིའི་ནང་ལ་ཡིན་ན། Contentment། Satisfaction ལབ་ན་འགྲིག་གི་མི་འདུག Contentment ཟེར་ན་ཆོག་ཤེས་རེད། ཆོག་ཤེས་ནོར་གྱི་མཆོག་ཡིན་གསུངས་པ་རེད། ཁྱེད་རང་ལ་སྒོར་མོ་100་ཡོད་ན་ཨོ་འགྲིག་ག་ད་རེས་དེ་རིང་ང་ལ་སྒོར་མོ་100་ཡོད་ན་ད་ཨི་ནཕ་འགྲིག་ཐག་ཆོད་ཀྱི་རེད། སྒོར་མོ་100་ཡི་ཁ་ལག་ཡག་ཐག་ཆོད་ཟ་ཡོད། བློ་བདེ་པོ་ཅིག་བསྡད་ད་ཁྱོད་རང་ཕྱུག་པོ་རེད་གསུངས། ཁྱེད་རང་ཀོ་རོར་པ་ཏི་རེད། ད་དུང་ད་སང་ཉིན་ག་ཚོད་བསགས་དགོས་ན་གནངས་ཉིན་འདི་ལས་མང་དུ་ག་འདྲས་བཏང་དགོས་ན་བསམ་པ་ཡིན་ན་ད་དུང་ཁྱོད་རང་སྐྱོ་པོ་རེད། ད་དེ་བློ་ལ་ད་འགྲོ་གི་མ་རེད། ལམ་སང་ང་ཚོ་བློ་ལ་རེད། དེ་ཡིན་ནའི་དོན་དག་ངོ་མ་ད་ག་རང་རེད་དེ། ཆོག་ཤེས་ནོར་གྱི་མཆོག་ཡིན་གསུངས་པ་རེད། ཅི་ཙམ་ཡོད་ཀྱང་ཆོག་ཤེས་མེད། ཆོག་ཤེས་མེད་ཟེར་དུས་སེམས་ནང་ད་འགྲིག་སོང་བསམ་པའི་བློ་དེ་སླེབས་དགོས་རེད། དེ་སླེབས་ཀྱི་ཡོད་མ་རེད། ང་ཚོ་རྒྱུ་ག་ཚོད་མང་པོ་ཡོད་པ་ད་དུང་དགོས་ད་དུང་དགོས་ད་དུང་དགོས་བསམ་པའི་མ་གཏོགས་ཡོད་མ་རེད་དེ། རྒྱུ་མེད་མཁན་དེ་དེ་དུས་ཆོག་ཤེས་ཆུང་བས་དེ་ཆོག་ཤེས་ཡག་ག་ཡོད་རྒྱུ་མེད་མཁན་དེ་ཚོ། བར་དུ་ཟེར་ད་དེ་དེ་ད་དང་པོ་དེ་ག་རེ་དེ་མི་རང་བདག་སྐྱིད་གཞན་སྨོན་པོ་ཅི་ཙམ་ཡོད་ཀྱང་ཆོག་ཤེས་མེད། དང་པོ་དེ་རེད་དོ། བར་དུ་སེར་སྣའི་མདུད་པས་བཅིངས་ཟེར་བ་ད་བར་དུ་རྒྱུ་ནོར་ག་ཚོད་ཆེན་པོ་ཆགས་པ་ད་ག་ཚོད་ཅིག་ལག་པ་དམ་དུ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 ་དེ་སེར་སྣ་ཚ་རུ་ཚ་རུ་ཚ་རུ་འགྲོ་སོང་མ་བཏང་བྱས་མི་གཞན་དག་ལ་རོགས་པ་མ་བྱས་ཡ་དཀོན་མཆོག་ལ་མཆོད་པ་མ་ཕུལ་ཨོ་དེ་འདྲས་ཆགས་ཀྱི་རེད་གསུངས་པ་དེ། རྒྱུ་ནོར་གྱི་ཁོ་རང་གི་ཆོས་ཉིད་རེད་དེ། བར་དུ་སེར་སྣའི་མདུད་པས་བཅིངས་ལབ་སོང་། དགེ་བའི་ཕྱོགས་སུ་གཏོང་མི་ཕོད་སོ། ད་སེར་སྣའི་མདུད་པ་བཅིངས་དུས་དགེ་བ་རླབས་ཆེན་པོ་སྒྲུབ་ཡས་ལ་དགེ་བའི་ཕྱོགས་སུ་བཏང་ཐུབ་ཀྱི་ཡོད་མ་རེད། ཐ་མ་དེ་ག་རེ་ཟེར་དུས། དགྲ་འདྲེ་གཉིས་ཀྱི་གཡབ་མོ་ཡིན་སོ། དགྲ་དང་འདྲེ་གཉིས་ཀྱི་གཡབ་མོ། རྒྱུ་ནོར་ལོངས་སྤྱོད་ཟེར་མཁན་དགྲ་ཐམས་ཅད་ཀྱི་གཡབ་མོ་རེད། གཡབ་མོ་ཟེར་དུས་གང་ལ་དེ་འདྲའི་སོ་སོ་ང་ལ་དགོས་དགོས་ཟེར་དགྲ་ཐམས་ཅད་ཁྲོ་ཡས་ཀྱི་གཞི་རེད་གསུངས་པ་གཅིག་བྱས། འདྲེ་དེ་ཚོ་ཐམས་ཅད་འཁོར་སའི་གི་གནས་རེད། རྒྱུ་མང་པོ་ཡོད་དེ་དེ་འདྲའི་མང་པོ་བེད་སྤྱོད་ཡག་པོ་མ་བཏང་བ་ཡིན་ན། ཨོ་འདྲེ་འཁོར་སའི་གི་གནས་རེད་ཟེར་འདུག་སྟེ། ཨོ་འདྲེ་གཉིས་ཀྱི་གཡབ་མོ་ཡིན་ཟེར། རང་གིས་བསགས་པ་མི་ཡིད་དཔྱོད། ད་སོ་སོས་བསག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 ས་ད་སོ་སོས་བེད་སྤྱོད་བཏང་མ་བཏང་དགེ་བ་ཁྱོན་ནས་སྒྲུབ་མ་ཐུབ། ད་དེ་མི་གཞན་དག་གིས་བེད་སྤྱོད་བཏང་འགྲོ་གི་རེད་གསུངས། ཐ་མ་སྲོག་གི་བདུད་དུ་འོང་སོ། ཐ་མ་ག་རེ་བྱེད་ཀྱི་རེད། རྒྱུ་ནོར་ལོངས་སྤྱོད་དེ་གིས་སོ་སོའི་སྲོག་གི་ཉེན་ཁ་ཡོད་རེད་གསུངས། ད་རྒྱུ་ཕྱུག་པོ་དེ་ཚོ་ལ་ཇག་པ་དེ་ཚོ་ཡང་མང་པོ་མི་འདུག་གས། དེ་རིང་སང་ད་ཨའུ་ཚོ་མི་ཚོ་ཙིག་ཙིག་མགོ་བདེ་པོ་སྤྱང་པོ་ཆགས་པ་རེད་མ་གཏོགས། སྔོན་མ་བོད་པ་ཚོ་བོད་གང་བོད་ནས་ཕར་སླེབས་ཚར་ཚུལ་དུ་བ་ཡིན་དུས་རི་ལི་ལ་ཡར་མ་འགྲོ་དུས་གང་ལ་དེ་ནས་གསེར་འདི་བ་ཅིག་ལྟ་འདི་བ་ལྟ་ལ་བ་འདི་བ་ལ་གསེར་མང་པོ་ལྟ། དེ་འདི་བ་རྒྱལ་ཁུང་ལ་དེ་ནས་ལག་པ་མཛུ་གུ་ཅན་གྱི་དེ་ནས་མང་པོ་ཡོད་རེད། རི་ལི་འགྲོ་གི་འགྲོ་གི་དེ་ནས་མཐོང་དུས་མཛུ་གུ་བཅད་དེ་གསེར་རྐུ་མ་བརྒྱབ་དེ་ནས་ཕྱིན་གྱི་དེ་མང་པོ། དེང་སང་རྒྱུ་ནོར་ལོངས་སྤྱོད་ཀྱི་སོ་སོའི་སྲོག་ལ་ཡང་འགྲོ་བའི་ཉེན་ཁ་འདུག་ད་ཟེར། ཐ་མ་དེ་རེད་ད། དགྲ་བོའི་ནོར་གཉེར་སེམས་ལ་ཟིན། འོ་ད་དགྲ་བོའི་ནོར་གཉེར་སེམས་ལ་ཟིན། མི་དགྲ་བོའི་གི་ནོར་དེ་ཚོ་ལ་སོ་སོས་བདག་པོ་བརྒྱབ་པ་ནང་བཞིན་རེད་ཟེར། ཁྱེད་རང་གི་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་པ་དེ་དགྲ་དེ་ཚོའི་ཆེད་དུ་ཁྱེད་རང་གིས་ད་ཅིག་ལྟ་རྟོག་བྱེད་མཁན་བདག་པོ་བརྒྱབ་མཁན་གཉེར་པ་ནང་བཞིན་རེད་འདུག་བ་ཟེར། རེད་པ། དགྲ་བོའི་ནོར་གཉེར་ཟེར་ནོར་དེ་བདག་པོ་རྒྱག་མཁན་གཉེར་པ་ནང་བཞིན་རེད་འདུག་ཟེར། མི་གཞན་དག་གིས་འཕྲོག་འགྲོ་གི་རེད་གསུངས་ད། དེ་འདྲའི་འཕྲོག་འགྲོ་ན་འཁོར་བའི་གླུ་རྡོ་སྤངས་པ་ཡིན། འཁོར་བའི་གླུ་རྡོ། འཁོར་བའི་གླུ་རྡོ་སྤངས་པ་ཡིན། བདུད་ཀྱི་མགོ་སྐོར་དེ་ང་མི་འདོད་ཅེས་གསུངས། འཁོར་བའི་གླུ་རྡོ་སྤངས་པ་ཡིན། དེང་སང་འཁོར་བ་ལ་མར་ལྷུང་ཡས་མགོ་སྐོར་བཏང་མཁན་གྱི་ད་གཞི་རྟེན་ལྟ་བུ་དེ་རྡོ་ལྟ་བུ་དེ་གཞི་རྟེན་ལྟ་བུ་དེ། འཁོར་བ་ལ་མར་ཁྲིད་འགྲོ་ཡས་ཀྱི་མགོ་སྐོར་བཏང་ཡས་དེ་རྒྱུ་དེ་རེད་འདུག་ག་གསུངས་པ་དང་། དེའི་རྐྱེན་བྱས་ནས་ང་འཁོར་བ་ལ་མར་ཁྲིད་འགྲོ་གི་འདུག་དེ་ཡིན་ཙང་བདུད་ཀྱི་མགོ་སྐོར་བཏང་བ་དང་གཅིག་པ་རེད་འདུག་དེ་ང་དགའ་གི་མི་འདུག་གསུངས་པ་རེད། རྗེ་བཙུན་མི་ལ་རས་པས། ང་མི་འདོད་ཅེས་གསུངས་པ་ལྟར་འབྱོར་བ་ཅི་ཙམ་དུ་ཆེ་བ་དེ་ཙམ་དུ་སྡུག་བསྔལ་ཆེ་ཞིང་། རྒྱུ་ནོར་ལོངས་སྤྱོད་ག་ཚོད་ཆེ་བ་ཡོད་པ་དེ་ག་ཚོད་དུ་སྡུག་བསྔལ་ཆེ་བ་ཡོད་རེད། ག་རེ་བྱས་ནས། དེ་ནི་གཅིག་ཕྲག་དོག་ཡོད་རེད། ཞེ་སྡང་ཡོད་རེད། ང་རྒྱལ་ཡོད་རེད། དེ་འདྲས་བྱས་ནས་དེ་ནི་ཚུར་འགྲོ་སོང་མ་བཏང་ན་ཡང་མ་འགྲིག་བཏང་ན་ཡང་བཏང་མ་ཐུབ། འོ་དེ་འདྲས་ཀྱི་དཀའ་ངལ་ཡོད་རེད་ཟེར་གོ། ད་རྒྱུ་ནོར་ཆེ་བ་དེ་ཚོ་ལ་དཀའ་ངལ་ཆེ་ཡོད་རེད། དཔེར་ན་རྟ་གཅིག་ཡོད་ཀྱང་དེ་དགྲས་ཁྱེར་དོགས་དང་། རྟ་གཅིག་ཡོད་ན་ཡང་འདི་དགྲ་གི་རྐུ་མ་གིས་ཁྱེར་འགྲོ་གི་རེད། འཕྲོག་འགྲོ་གི་རེད་བསམ་པའི་སེམས་ཁྲལ་དོགས་པ་ཡོད་རེད་གསུངས་ཏེ། རྐུན་མས་རྐུ་དོགས་དང་། རྐུན་མ་དེ་ཚོ་གིས་ངའི་རྟ་དེ་འཕྲོག་འགྲོ་འདུག་རྐུན་མ་རྐུ་མདོག་ཁ་པོ་རེད་བསམ་པའི་དོགས་པ་ཡང་སྐྱེ་གི་རེད་གསུངས་རེད། རྩྭ་གཟན། རྩྭ་གཟན། ག་རེ་ད་དེ། རྩྭ་གཅན་གཟན་དང་སྐྲ་གཅན་མ། སྐྲ་གཟན། སྐྲ་གཟན། སྐྲ་གཟན་མ། སྐྲ་གཟན་མ་ཁྱོང་གི་དོགས་པ། རྩྭ་གཟན་མ་ཁྱོང་གི། རྩྭ་གཟན་མ་ཁྱོང་གི་དོགས་པ། རྩྭ་གཟན་ག་ད་འདི་ངས་ཙང་ག་ཁྱེད་ཚ་བོ་འདུག་ཡ། རྐུན་མས་རྐུ་དོགས། རྩྭ་གཟན། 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 རྫ་སྲིན་མོ་ཁྱུང་གི་དོགས་པ་སོགས་སྡུག་བསྔལ་ལྟ་ཙམ་པ་མང་པོ་ཡོད། ད་རྩྭ་ཟན། རྩྭ་ཟན། འོ་ད་དེ་ཡིན་པ་འདྲ། རྩྭ་ཟན་ཟེར་ནས་ད་རྟ་ལ་སྤྲད་ཡ་གི་རྩྭ་ཡོད་རེད་བ། འོ་འདི་ཟན་འདི་ད་དུས་རྟག་ཏུ་ཁོ་ལ་ཡག་པོ་སྤྲད་ཐུབ་ཀྱི་ཡོད་མ་རེད། སྐབས་འགའ་ལ་རྩྭ་རག་གི་ཡོད་མ་རེད། རྩྭ་འབྲུ་ག་འགྲོ་ཐུབ་ཀྱི་ཡོད་མ་རེད། རྩྭ་རག་གི་ཡོད་མ་རེད། འོ་འདི་ཁྱོང་གི་མ་ཁྱོང་ཟེར་དེ་འདི་ཡིན་པ་འདྲ། འདང་གི་མི་འདུག་ཟེར་འདྲ་ཡིན་པ་འདྲ་སྟེ། འོ་དེ་འདྲས་ཀྱི་སྡུག་བསྔལ་ལ་སོགས་པ་དཀའ་ངལ་མང་པོ་ཅིག་དཀའ་ངལ་ལྟ་གཅིག་མ་གཏོགས་ཡོད་མ་རེད། དཀའ་ངལ་ལྟ་ཙམ་ཞིག་འདུག་ག་གསུངས་པ་རེད། དོན་དག་འདིར་ཏེ། རྩྭ་ཟན་མ་ཁྱོང་གི་དོགས་པ་ཡིན་པ་འདྲ་འདི། དོགས་པ་སོགས་སྡུག་བསྔལ་ལྟ་ཙམ་པ་ཡོད། ལྟ་ཙམ་པ་མང་པོ་ཡོད། དེ་བཞིན་དུ་ལུག་གཅིག་ཡོད་ཀྱང་སྡུག་བསྔལ་ལུག་ཙམ། ཐ་ན་བྱ་འཁོར་ཞིག་ཡོད་ཀྱང་། ཐ་ན་བྱ་འཁོར་ཞིག་ཡོད་ཀྱང་སྡུག་བསྔལ་བྱ་འཁོར་ཞིག་ཙམ་ངེས་པར་ཡོད། བྱ་འཁོར་ཟེར་དེ་ད་དེ་འདི་མིན་འགྲོ། བྱ་བག་ཆུང་སོགས་རྡོག་རྡོག་དང་སྒམ་གྱི་གྲུ་བཞི་ཅིག་དེ་འདྲའི་གི་གསེར་ཅིག་ཡིན་པ་འདྲ། འོ་དེ་འདྲའི་ཅིག་ཡོད་ནའི་སྡུག་བསྔལ་ད་ག་ཚོད་ཅིག་ཡོད་རེད། ནོར་མེད་ཙ་ན་དགྲ་དང་བྲལ། ད་ཁྱེད་རང་ལ་ནོར་མེད་ན་དེ་རྐུ་མ་ཤོར་བའི་སྡུག་བསྔལ་ཡོད་མ་རེད། དེ་ཕར་འཕྲོག་པའི་སྡུག་བསྔལ་ཡོད་མ་རེད། གཞན་དག་གིས་ཟ་བའི་སྡུག་བསྔལ་ཡོད་མ་རེད། དེ་འཕྲོ་བརླག་ཤོར་སོང་བསམ་པའི་སྡུག་བསྔལ་ཡོད་མ་རེད། འོ་དེ་འདྲའི་སྡུག་བསྔལ་ཡོད་མ་རེད་ཟེར། ནོར་མེད་ཙ་ན་དགྲ་དང་བྲལ། དགྲ་ཡོད་མ་རེད་ཞེས་པ་ལྟར། འབྱོར་བ་མེད་ན་དགྲ་དང་བྲལ་ཏེ་སྐྱིད་པ་ཡིན་པས། སྔོན་བྱོན་རྒྱལ་བ་གོང་མའི་རྣམ་ཐར་བཞིན། ལོངས་སྤྱོད་ནོར་གྱི་ཆགས་ཞེན་ཐམས་ཅད་རྩ་བ་ནས་བཅད་ཟེར། འོ་སྔོན་གྱི་རྒྱལ་བ་ཐམས་ཅད་མང་ཆེ་བ་དེ་ག་རེ་ཡོད་རེད་ཟེར་དུས་ག་ན་རྒྱུ་ནོར་ལོངས་སྤྱོད་ཐམས་ཅད་སྤངས་ནས་སྤྲང་པོའི་ཆ་བྱད་དུ་བཞུགས། བྲག་ཕུག་དུར་ཁྲོད་རི་ཁྲོད་གངས་ཁྲོད་དེ་འདྲ་ལ་དཀའ་བ་སྤྱད་ནས་བཞུགས་བསྡད་མཁན་ཤ་སྟག་སྤྲང་པོའི་གཟུགས་སུ་བཞུགས་མཁན་ཤ་སྟག་ཅིག་ཡོད་རེད་ཟེར། སངས་རྒྱས་དང་བྱང་ཆུབ་སེམས་དཔའི་ས་ལ་འགྲོ་མཁན་མང་ཆེ་བ་ཅིག་དེ་འདྲའི་ཤ་སྟག་ཅིག་རེད། དེ་ཙང་རྒྱུ་ནོར་ལོངས་སྤྱོད་ལ་ཆགས་ཞེན་རྩ་བ་ཉིད་ནས་མེད་པ་དེ་དག་སྤངས་ནས་འགྲོ་མཁན་ཤ་སྟག་ཅིག་རེད་འདུག་བ་གསུངས་པ་རེད། རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པའི་སྒོ་ནས་དེ་སངས་རྒྱས་ས་ལ་འགྲོ་ཟེར་ཡ་དེ་དཀོན་པོ་ར་ཅིག་རེད། དེ་འདྲ་ཡོད་མ་རེད། འོ་ཡ། འཚོ་བ་བྱ་རྩོལ་ལ་བརྟེན་ནས་དམ་པའི་ཆོས་ཁོ་ན་སྒྲུབ་དགོས་སྙམ་དུ་བསྒོམ་མོ་ཟེར། འཚོ་བ་བྱ་རྩོལ་ལ་བརྟེན་ནས། དེ་ཟེར་མེད་འགྲོ། ཟ་ཡས་བཏུང་ཡས་ལ་སོགས་པ་དེ་ཚོ་བྱ་བྱིའུ་དེ་ཚོ་ག་པར་འགྲོ་གི་འདུག་བྱིའུ་ཕྲུག་ཅིག་ཡོད་ན། བྱ་བྱིའུ་གི་ཨ་ཕ་ཨ་མ་དེ་ཕྱི་ལོགས་ལ་ཅིག་ཞིང་ཁའི་དཀྱིལ་ལ་ཅིག་འབུ་དེ་འདྲ་ཡོད་ན། ལམ་སང་དེ་འཁྱེར་ཡོང་དེ་སྙིང་རྗེ་བྱིའུ་ཕྲུག་དེ་ལ་སྤྲད་གི་རེད། འོ་དེ་འདྲས་སྤྲད་ནས་ད་ལྟ་ཡོད་པ་དེ་ད་ལྟ་སྤྲད་གི་རེད། བསགས་ནས་བཞག་ཟེར་མཁན་དེ་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ། ད་ལྟ་ག་རེ་ཐོབ་པ་ད་ག་རང་བེད་སྤྱོད་བཏང་། སང་ཉིན་སེམས་ཁྲལ་དགོས་མ་རེད། སང་ཉིན་སང་ཉིན་རང་སློང་ན་འགྲིག་གི་རེད་ཐུགས་ལ་དགོངས་མཁན། འོ་དེ་འདྲས་ཡོང་གི་བྱ་རྩོལ་ཚོ་བྱ་དེ་ཚོའི་ཁ་ལག་འཚོལ་སྟངས་ག་འདྲ་བྱེད་ཀྱི་འདུག་བྱ་བྱིའུ་དེ་ཚོས། འོ་དེ་འདྲ་པོ་རེད། ཁོ་ཚོས་བསགས་སྲུང་བྱས་ཡོད་མ་རེད། དེ་ཡིན་ཙང་། འཚོ་བ་བྱ་རྩོལ་ལ་བརྟེན་ནས་དམ་པའི་ཆོས་ཁོ་ན་སྒྲུབ་དགོས་སྙམ་དུ་སྒོམ་དགོས་ཀྱི་རེད། འོ་དེ་ལྟར་སྒོམ་ཐུབ་སོང་ན་དེ་ནི་དགེ་བའི་རྩ་བ་རླབས་ཆེན་པོ་བསགས་རྒྱུ་ཡོད། ད་དེ་ཤ་ནང་ན་མ་རེད། གཉེན་བྱམས་པ་དང་བྲལ་བས་ཐོབ་པའི་སྡུག་བསྔལ་ཟེར་འདི་སྡུག་བསྔལ་ཁ་ཁ་ཞིག་རེད་ཤག་དེ་ཡིན་ཙང་ད་ཟེར་ཡ་འདི་ག་རེ་ལབ་གི་འདུག་ཟེར་ན། རྒྱུ་ནོར་ལོངས་སྤྱོད་ལ་ཆགས་པ་བྱས་ནས་ཆོ་ཡོད་མ་རེད། རྒྱུ་ནོར་ལོངས་སྤྱོད་ལ་ཆགས་ཞེན་སྤོངས། འོ་འདི་སྔོན་གྱི་རྒྱལ་བ་དེ་ཐམས་ཅད་དེ་རྒྱུ་ནོར་ལོངས་སྤྱོད་ཐམས་ཅད་སྤངས། དེ་ལ་ཆགས་ཞེན་མེད་པ་བྱས། སྤྲང་པོའི་ཆ་བྱད་དུ་བཞུགས་མཁན་ཤ་སྟག་ཅིག་དེ་ཡི་མངོན་པར་རྫོགས་པ་སངས་རྒྱས་ས་ལ་གཤེགས་མཁན་ཤ་སྟག་ཅིག་རེད་ཤག་འོ་དེ་ནང་བཞིན་ང་ཡི་ཅིག་གི་རྒྱུ་ནོར་ལོངས་སྤྱོད་ཅིག་ཡོད་ན་ད་ཡག་པོ་རེད། དེ་ཡོད་པ་དེ་བེད་སྤྱོད་ཡང་དག་པ་ཅིག་བཏང་དགོས་ཀྱི་རེད་བསམ་པའི་ཀུན་སློང་འདི་དེ་མ་ནོར་བ་བྱས་ནས་སོ་སོས་ཡང་ནས་ཡང་དུ་དྲན་ནས་སོ་སོས་བསྒྲུབས་པ་ཡིན་ན་དེ་ནི་ཕན་ཐོགས་ཆེན་པོ་ཡོད། ད་འདུག་བྱས། དེ་ཐ་མ་དེ་ད་ཅི་དགེ་བའི་ཆོས་ཉན་ཚེ་གང་དུ་བསམ་གྱི་ད་ཡིན་པ་སེམས་ཅན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།